རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨ་ནི་ད་ངའི་ཕ་ཉི་ཡ་ཆི་ལ་ཙབ་ཏི་བ་ཡོད་སུ་དེ་མདོ་གུ་ཡ་ཆི་ལེབ་བདེ་ལེགས། ཨོ་ཁྱེད་ཚོ་གུ་རོ་ད་ཨ་ཉོ་ལེ་ད་ཁུ་འདའི་ཆེ་མེ་ལེ། མི་ད་ད་སང་ཆེ་མེ་དོན་མི་ན་ཙན་འགྲོ་ཆེ་རེད། ཨོ་ཡེ་བ་ཡོང་ད་དེ་རེད། ཨོ་ད་ཁྱེད་ཁོ་ལ་ཆེ་འདའི་ཡོང་ཤི་མི་ད་དེ་ཕེ་ཁྲིན་ཏུ་ལེ། ཕེ་རྒྱ་ནག་ལས་ད་གསར་འགོད་པ་ས་ང་རོགས་ཕེ་ཁྲིད་འགྲོ་ཤོག་དེ། ཨོ་ཁྱེད་ཚོ་གུ་ར་ཁྱེད་རྣམ་པ་ཚང་མ་གི་ཡོང་མ་གི་འདི་བརྙན་འདི་རི་ཚིག་ཚང་མ་གི་ད་བེར་རྡོ་རྗེ་ཕ་ཡིན་འདི་རྒྱབ་སྐྱོར་གི་ཚུལ་དུ་ཕར་ཚུར་བརྒྱུད་སྐུར་གནང་གི་དེ་སྙིང་མེར་གནང་གི་གྲོགས་དཀར་པོ་རྒྱུད་ཀྱི་དེ་ནི་རེ་བ་ཨེ་མ། ཨོ་དེ་ནི་མ་ཆོག་མ་དེ། ཨོ་འདི་ནི་ད་བེར་རྡོ་རྗེ་གི་གསར་འགོད་ནང་ལ་ཞོག་ས་མི་དང་ཁྱེད་རྣམ་པ་ཚོ་གི་ད་མགྱོགས་ལ་ལ། ཨོ་ཞོག་ཙམ་མི་ཚང་མ་ཁྱེད་ཚོ་གུ་ར་ད་ཞོག་ནི་བསམ་འདུག་ལ་རེད། ཁྱེད་ཚོ་གུ་ར་དེ་དེ་ཟེར་བའི་དེ་གྲངས་མ་ཆེ་ཕིང་ཟེར་མི་རེད་བས། ཡོ་ལ་ལ་བའི་རོ་ཅི་དེ་ངའི་བཀོད་ནས་མི་གྲངས་ཡོང་ནས་འཛོམས་ནས་དེ་ལམ་སང་ལམ་སང་གི་གསར་འགོད་སྤེལ་ཐུབ་ལེ། དེ་འདྲ་རེད་ལེ་མི་རེད། རེད། ལས་ཀ་ཀ་བ་ཐོང་ཙ་ལས་ཀ་ཀ་བ་ཐོང་ཙ་ལེ། ཁྱེད་རྣམ་པ་ཚོ་ད་ཉི་མ་དེ་རིང་ནས་བཟུང་སྟེ་འདི་ནས་ཁྱེད་རྣམ་པ་ཚོ་འདུ་ཚང་གི་ཚང་མ་དུས་ཚོད་དམ་འཛིན་བྱས་ནས། དུས་ཚོད་དམ་འཛིན་བྱེད་རོགས་གྱིས། ཨོ་ཡ་དེ་ནས་རླངས་འཁོར་ནང་ལ་ད་ཅི་འདྲ་ཞིག་འོ་ལེ་རེད་ཟེར་ན་འདི་ནི་རླངས་འཁོར་10ཐམ་པ་འོ་ལེ་རེད། བཅུ་ནང་ནས་རླངས་འཁོར་ཡག་པ་པག་རྡོ་རྫོང་ནས་ཞིག་དེ་འདྲ་འོ་ལེ་ཁོ་བོ་འཛུགས་ད་འདྲ་རེད་སོང་དོ། ཨོ་ཡ། རེད། གྲྭ་པ་རྡོ་རྩེ། ཨོ་གྲྭ་པ་པག་རྡོ་རྩེ། ཨོ་ཕིང་གོ་ཧྲི་ཅི་ཙུ་ཀོ་ཤི་བཅུ་བདུན་པ་དེ་འདྲ་གི་བཅུ་འོ་ལེ། ཨོ་ཡ། ལི་ཧྥང་མོ་ཏོ་བཀྲ་ཤིས་བདེ་ལེགས་རྫོང་ནས་ཞིག་དེ་འདྲ་གི་བཅུ། འདི་ནི་མི་མགོ་30ཐམ་པ་ལ་བྱ་དགའ་ཐེབས་ཀྱི་ཡོད་པ། ཨོ་མི་རེ་རེ་སྒོར་མོ་198། ཨོ་ཁྱེད་རྣམ་པ་ཚོ་ཡིད་བཟུང་གི་དེ་འདྲ་རེད། ཨོ་ཡ་དེ་ནས། ཨོ་ད་ཨ་ཉོ་དེར་འདན་ཆེ་ཨོ་ཤི་མི་ད་དེ་ན་ད་ཁྲིད་ལེན་དེ་ད་ཅི་ཅི་ཕི་མ་ཡི་དེ་ངའི་ནམ་ཨོ་ངའི་ཕ་ཡིན་ད་ན་ཅི་སོ་བ་ཐུག་དེ་འདྲ་བི་ད་ཅི་དེ་རེད་ཕེ་ཕེ་འདི་བུང་འགྲོ། ཨོ་དེ་ཁྱེད་རྣམ་པ་ཚོ་དེ་འདྲ་ཐུག་ཡིན་འཇོག་རོགས་གྱིས། བཀའ་དྲིན་ཆེ་ཚུ་ཕ་བཀའ་དྲིན་ཆེ་རྫོང་མི་ཤིན་ བཀའ་དྲིན་ཆེ་ད་འགྲོ་འགྲོ། ཁ་མ་རྒྱབ་སོ་ས་ཁ་པར་རྒྱབ་དྲག་ཡོད། དྲག་ཡོད་མ་སྟེ་ཅི་ཤེས་ར། ག་རེ་འགོ་ཡིན་ཁོ། ཨ་ཡེ་མ་འདུག་ཨའོ། ཨོ་ཡོ། ཨ་ཧོ། ངེད་གཉིས་ད་རྒྱ་ནག་ཙབ་ཐི། ལོ་མ་རེད། ཨོ་བ་ཡིན་ཆོག་སོ་ཤོག་སོ་ཁ་པར་རྒྱབ་ལ། དེ་ན་ལེ་ཨེ་ན་ལེ་གོང་རེད་མི་འདུག་གོང་རེད། གོང་ཨ་ཁོང་ཨ་ཀ་འཇག་འགྲོ་ཞིག་ད། ཤི་ར་ད་ཟེར་དེ་དུ་དེ་ཀོ་ཤི་མ་ཡ། གོང་ཕེ་ཤི་ར་ད་ཟེར། དོང་ཕེ་ཤི་ར་ཀ་བའི་འདི་ས་ཡོ་ཡོ་ངོ་ད་ཡི་ཡོ་ངོ་ཡི་མ་ངོ་ན་ལེ་རྒྱ་མོ་པ་ཆེན་པོ་མ་རྒྱ་ཡ་དོ་བ་སེ་སེ་ཀམ་ནི་མི། ཕ་ག་ཁ་ན་མི་རེ་རེ་ཀ་ཀ་པ་ཏེ་ཡོ་ནི་མི་ད་ས་ན་འོ་འོ། ཁོང་ཐོག་མ་ཅི་ཏེ་ལོ་ཁོང་མི་རེད། ཨོ་ད་ཁོང་མཐོན་པོ་ད་ཁོང་མཐོན་པོ་སྤྲང་མོ་ད། དེ་ནས་ཡོག་ཡེ་མ་ངོ་ལ་ཕ་ལང་སོ་ལོང་ས་འོ་རེད། དེ་ན་ཚེ་ཁོར་དེ་ང་ཚེའོ། ཨོ་ཡ་སོ་ཡོག་ཡེ་མ་ལ་རེད། ཨོ་ཡ་ཨོ་ཡ། ཨོ་ཡ། ཨོ་ཡ། ད་འགྲོ། ད་ཡེ་མ། ད་ངོ་མ་འགྲོ་གོ་ལེ། ཡེ་ངོ་མ་རེད་ན་ཅི་ནས། ཕན་འགྲོ། ད་ཇ་མ་ཕན་འགྲོ། ཡ་སྐབས་རེ་ཁ་སོང་། སྐབས་མ་ཡིན་སྐབས་མ། སྐབས་མ་ཡིན། ཨོ་ཡ། ད་ཚ་ཏོག་ཚེ་པ་འདི་ནང་ལ་ཁྱེད་ཡོང་ནས་རི་འཛོག་རེ་གང་ནས། དུ་ང་ཡོད་ག་ས་ལ་ག་ལ་ཡང་ཅི་མི་དང་། ཨོ་ཡ་ད་རེ། ཨ་ལ་ཁྱེད་ལ་ག་འོ་ཤོར་སང་གོ། ཨ་ཁྱེད། ཚ་ཏོག་རང་བ་ཅི་ད་མ། རྫི་མ་ཅི་མི་ད། ཡ་མ་ཆ་ད་ང་ཁ་སོང་ནས་ཆ་རེ་སང་དེ་འདྲ་བ་ད་ཆུ། འདི་ཕ་ནང་དུ་ཆོག་འུ་ནང་དུ། ད་ཕ་ནང་འཛི། ཨེ་ཡ། ཅི་མོ་འོང་གི། བ་ཡ། ད། དེ་ག་ད་ཁྲིན་ཏུ་དང་ད་ཆུ། ཚེ་པ་ཆེ་རེད་བཙལ་འོང་། ཡོན་ཏན་མི་ཡིན། དེར་མ་ཡོང་ཉེ་བའི་ཅི་མ་ཡོང་། ཡ། འོ་ཅི་དེ་རེད་དེ། བཟང་གི་རེད། པད་དགུ་རྫི་ངའི་ཕ་ཡིན་ཁྱབ་བསྒྲགས་འདྲ་བིབ་ཡ་ལོང་། ཨོ་ཡ། རྒྱུ་འབྲས། དེ་ད་དེ། དོན་དག་ཏུ། མ་ཡོང་རུང་རེ་རེ་དེ། ད། ཨ་ན་རྒྱ་ནག་ཙབ་ཚ་དུས། ངོ་ཤི་ཁ་དགོས་ནི་ད་ཁྱོད་སུ་དྲག་སུ་མེད་ལེ། ཕོ་ཤར་རྒྱལ་གི་ལོ་ཆུང་ཟིག་གི་ཁྱེད་ཤི་ཤོག་མ་མེད། ཁྱེད་སུ་ཕ་དེ་ངའི་མེ་ཙེ་བའི་སར་ཆུ་ཆོག་གོ། རྫོ་ར་རྫོ། ཁོ་རེ། ཕ་གི་གི་ཅིག་འཇའ་ཡོད་རྡོ་རྗེ་ཁུ་ནི་ཤ་ཁོ་ཨེ་རྫོ་རྫོ་ཚད་རེད། ཨོ། རམ་ད་ཐོང་ས་དང་ཅི་རྫོ་ཚད་མ་རེད། ད་ཅི་ངོ་ཁ་རབ་ནུས་པ། རྫོ་རེད། རོ་བའི་ཆོག་ལ་ཡ། ཕོ་ཤ་མ་རེད་དེ། དེ་གི་མ་ད་བཟང་གི་ཆུ་པེ་འོང་། དེ། རླངས་འཁོར་སྐྱོ་ལེ། མི་ཆོག་གི་རེད། ངས་རྫུན་རྫུན་མིན། པར་དུ་བཟོ་ནི་ཡིན་དེ་འདྲ་རླངས་འཁོར་ཡག་པ་མེད་ལེ། དེ་འདྲ་བཙལ། ད་ཁ་པར་ཅི་དུ་རུང་། ཏེན་གོ་ཧྲི་ཅི། ཏེན་གོ་ཧྲི་ཅི། ཀོ་སྤྱི་དུ་པ་དེ་འདྲ་སྐྱོ། འོ་འཕྲུལ་ཐབས་སྐྱོ། འདི་ནི་མི་མགོ་30ཐམ་པ་ལ་ཐེམ་རྒྱུ་རེད། ད་དུ་མ་པེ་རོང་པེ་འདྲ་དེ་འདྲ་རེད་དེ། པ་རུ་ཅི་མེ་རེད། 198རེད། 198རོགས་དགོས། ད་དུང་རླངས་འཁོར་ཉོ་ས་རེད། ཁ་པར་ཉོ་ས་དུང་ཆོག་རྒྱུ་ཆེ་ཤོས་རེད། དུ་ཕོ་ཤ་རོགས་ད་རེ་བའི་རོགས་ཞིབ་ཐབས་ཆེ་མེད་ལ། ཡ་ཡ། དེ་ཚ་ཚ་ནི་ང་ཕ་ཡི་བཙུགས་པ་རེད། དགུ་གཉིས་ནི་ཆེས་ཕ་དེ་ངེད་གཉིས་མི་བཙལ་བའི་ས་གོ་རེད། ཡ་ཡ། ཆུང་ཚེ་ཆུང་རུ་སྙིང་དགུ་བཙལ་བའི་དགུང་དགུང་རུ་གཉིས་མྱོང་། ཡ་ཡ། ད་ཁྱེད་ཀྱི་ལོ་ཆུང་དུ་ཅི་ཤི་ཞུ་ཤི་མ། ཕོ་ཤ་མ། ཡ་ཡ། ད་ཁྱེད་ང་བཙལ་གྱི་དེ་རེད། ཁ་ར་ནུས་པ་ཆེ་ཡོད་ངི་རོགས་བའི་ཆོག་ཨོ་ཡ་པ། ཨོ་ཡ་ཙ་ཙ། ད་འདུག་ས་ཆེ་ས་ལ་འདུག་གོ་ཅི་ཅི་ས་ཅེ་གི་ནི་རྫོང་དུ་ནི་མི་ཆོག་གི་རེད་མེད་དེ་ཏོ། ཨོ་ཡ། ཨོ་ཡ་བའི་ད་འགྲོ། ཏིབ་ས་འོ་ཡོ། ཏིབ་ས་འོ་ཡོ། འགྲོ་མི་ཀྱང་མི་མང་ཅིག་རྒྱབ་ས་དང་། ཕོ་ཤ་བ་ཡིན་ལམ་འགྲོ་ཚེ་ད་ཞག་ལོག་མ་ཡིན་ཚེ་སེམས་ཡིན་འདི་ཡ་བི་ཏི་ངོ་མ། ཨ་ནི་བ་ཆོ་ཤི། མ་ཡིན་ངོ་མི། ན་སེམས། ཡ་ཞབས་ཀྱ་མ། ན་མ། རེད་མི་ད་ན། རྒྱུག་ན་འགྲོ་འཇོག་ཤོར་རོ། མ་ཆོ་སེ་དེ། སྟོན་པ་འོ། དེ་མ་རྡོ་རེ་མི། ཧོ་ཀོང་སི་དེ་གོ། ཚུང་། ཧོ་ཁྲང་ཆེ་སེ་ཨ་ན་ཟེ་དེ་ན། ཨ་ན་རེད། ཧོ་ཁྲང་སེ་དེ། ཧོ་ཁྲང་ཤིན་ཙོང་། བཟོ་རྩལ། ཚོང་ཁང་དུ་ད་ན་རེད། ད་ན་ཤོག་ཨ་ཡ། དཀོན་མཆོག་སོགས་གང་ཅི་ཆེ། འོ་མི་ཆེ་མི་ད་ན། ད་ན་ཆེ་རེད་རེད་འོ་ས་དེ། འོ་ས་དེ་འོ་ས་དེ། ཨོ་ཡ། ཨོ། ད་ནི་སྐོར་ར་བཙན་འགྲོ་ག་རེ་ཆོ། ད་དེ་དྲིས། སྟོན་པ་གོ་ཤེས། སྟོན་པ་གི་ཡོད་ཨ། ཨོ། སྟོན་པ་སྟོན་པ་སྟོན་པ་བླ་མའི་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མའི་དམ་ཆོས་རིན་པོ་ཆེ། ག་ན་ཨ་ཡེ། ཡ་ཡ། ཡ་ཙ་ཙ། ཨ་ཡེ། ཨོ་ཡ། ལན་འདྲ་ཤང་དོར་ཟིན་པ་དེ་ནི། ཡ་ཡ་ཡ། ད་ངས་ནི་སྟོན་པ་ག་རྒྱ་ལྷོ་ག་ཆེ་རེད་ཟིན། ངས་ཕ་ཡི་རོ། དེ་ངས་ནི་ད་ཤ་ལེ་ཕ་ཡི་ནི་རྩ་བའི། ངོ་ནི་དོན་དག་འདྲ་བའི་དགོན་ད་གསར་འགོད་པའི་ཆོག་པའི་ལོང་། གསར་འགོད་པའི་དེ་དེ་ལ་ད་ཅེ་འདུག་གི་རོ། ཨོ་མང་ཚོགས་ཡིད་ཆེས་ལེགས་ཆེད་དུ་དེ་སྟོན་པ་གོ་ཤེས་ལྷོ་གོ་ཤེས་ད་དོ་སི་ཐོག་དེ། ལགས་སོ་ལགས་སོ། སྟོན་པ་གོ་ཤེས་ལྷོ་དེ་པང་དུ་བཙུགས་ལ་ཡ་གི་དེ་ནི་ད་ངའི་ཕ་ཡི་ཉིད་གི། འདི་ནི་དྲང་པོ་དྲང་བཞག་རེད་མ་གཏོགས་གི། ཨོ། འདྲ་མི་འདྲ་གི་ལས་ཀ་འཕྲལ་ལས་འཕྲུལ་ལ་གི་ལས་ཀ་མི་ལས་བཟོ་ནི། ཨོ་ཨེ་མི་རེད་ཨོ། རེད་རེད། སྟོན་པ་ལ་ཚེ་བཙུགས་ལ་ཡ་གི་ཨེ་མི་རེད། རེད། ཨོ་འདི་ནི་ད་ཆེ། ཨོ། ཚེ་བཙལ་ནི་ང་ཚོ་ཚང་མ་བོད་རིགས་རེད། རེད། ངོ་མ་བྱེད་དེ་མི་རེད། རེད་རེད། ད་རྫུན་རྫུན་ན་ས་བཟང་བོ་ཆེ་འོ་ལེ་མ་རེད་དེ་ཡིན་ན་ལེ་ད་དེ་རེ་ཁ་ཚོ་དྲ་བའི་ཁུ་ཏོ་ར་རིག་བདོ་ལེ་རེད། མི་འདྲ་མི་འདྲ། མོ་ཐུག་ཇོ་ལེ་ཨེ་མི་རེད་ཨོ། རེད། ཁྲ་འཕྲོ་ལ་ལེ་མོ་ལེ་མེ་མེ་མེ་ལེ་མེ་འོ་ལེ། རེད་རེད། ངའི་ཕ་ཡི་གཉིས་ཀྱི་ད་ཤ་ལེ་ཁྲ་འཕྲོ་ལ་ལེ་ཡོད་བསམ་ལེ་ཀུན་སློང་ཆེ་མེད་དེ་ཡིན་ན་ལེ་ད་ཆེ། ཨོ་ངའི་ཕ་ཡི་གཉིས་ཚང་མ་བྱེད་དགོས་ཡིད་ཆེས་ཆེ་ཤོས་འདུག་དགོས་ཡ་དེ་འདུག་ཕོ་མ་མ། དེ་རེད། ཨོ་ཡ། འདི་ནི་སྟོན་པ་གོ་ཤེས་ལོ་དེ་དཔང་ཐུབ་ཚུལ་ལས་ངེད་གཉིས་ཀྱི་དྲང་པོ་དྲང་བཞག་རེད་མི་ལི་ཚོ། དེ་འདྲ་ཚོ་ལས། འདི་ནི་ཅི་རེད་ཟེར་ན་ད། ཨོ་ཁ་མང་ནི་ཀྱི་ལམ་འཕྲང་བ་ཀྱི། ཁུ་ཁུ་ང་ཀྱི་ཨན་དུ་ནམ་རྒྱུན་ཤིན་ཏུ་ལེམ་རེད་ཨོ། རེད། དེ་བས་དེ་དེ་སྟོན་པ་གོ་ཤེས་ལོ་དེ་དཔང་ཐུབ་ཚོ་ཡོད་ཀྱིན་ད། མི་ཚིལ་ད། བོ་རེ་མེ་ཨན་ཚང་ད་དེ་ལ། འགའ་བ་འོ་ལེ་ལེ་ཀ་ལེ་གོ་ལེ་ཕོ་མ་སང་སང་གི་དེ་འདྲ་འོ་ལེ། ཡ་ད་བས་ཨན་འགའ་ཚང་དེ་ཚ་ལ་ཤབ་ཡ་ས་མ་ཚ་མེད་འགྲོ་ཤོག་ལེ་རེད། ཟ་ག་འདྲ་བའི་དགོན་ད་ཟ་ག་ཐེམ་སི་ཐེམ་རེད་དེ་མ་ཐེམ་སི་ཐེམ་ཤི་ལ། དེ་ཟེར་ཁྱེད་ཚོ་གུ་རོ་ད་འདི་ལྷོད་ཡོད་རྒྱན་ཚུགས་མ་ཡོང་མ། དགོང་མོ་དང་འཕྲོ་བརླག་མ་རེད་ས་རེད་ཤི་ད་ས་ཡིན། བསམ་ནོ། ག་ས་ག་གུ་གཏོང་ད་འགྲོ་ལྷོད་ཆ་རེད་ཐེམ་དེ། དེ་ཡ་ཡིན་དེ། ང་ཚོ་རེད། ཆེ་ཤོས་ཆེ་རེད། ཆེ་ཤོས་རེད་ད་དྲང་མོ་ཡོད་དགོས་ཆེ་ཆེ། ག་ལ་ཡིད་ཆེས་འདི་ཆུང་ཡིད་མི་ཆེས་འདི་ཆེའོ། ཆེ་ཤོས་དང་ད་མང་མ། དགའ་དོ་ཡ། ཕོ་ཤ་མ། ཆེ་ཤོས་དང་ད། ད་དེ་ཡག་མོ་དེ་རེད་ད་དེ་ང་ཚོ་རྒྱ་ནང་དུ། ཚོང་ཁང་ནང་དེ་ང་ཚོ་གི་སྐུ་འདྲ་དེ་དཔེ་མ་དཔེ་ཡག་པ། རྫོ་རྫོ་ཨ་ན་སྐུ་འདྲ་ཡག་མོ་ལྷོད་འཇོག་རེད་ཟེར་ད་ངེད་གཉིས་དོ་ཁྲོང་ཆེ་ཟེར་ཡོད་ད་ཨ་ན་དོ་ཁྲོང་ཆེ་ཚོང་ཁང་ཆེ་རྫོ་ལེ་རྫོ། ཨ་ས་ད་སང་། ཨ་ན་ཕུང་ལེ། ཡ་ཡ་ཡ། ད་ཕ་ཆེ་ཆེ་ཆུང་འདི་རེད་ཨ་དེ་ལྷོད། ཆེ་ཆུང་འདི་ད་ངོ་མ་ཆོག་ས་དེ། ཨོ་ཡ། ལགས་སོ། ད་འདི་འོང་དུས་པ་ཡག་མོ་ཡོང་དུ་དཀོན་མཆོག་སུ་ཁ་ཚིག་ཅིག་ དེ་ཤ་ལག་འདི་ཚོ་ནི་སྐྱོན་མེད་ཟེར་འདི་འདྲ་དེ་འབྲུ་དྭངས་མོ་འདྲ་འདི་འདྲ་ཚོ་ཡོད་རེད། ཡ་ཡ་ཡ། ནི་དཔེ་ཡག་གྲང་མོ་མ་ཁྱིམ་གྲང་མོ་མི་ཤོག་གྲང་མོ་མ་ཉམས་དེ། ད་ཉག་དེ་མ་ཅི་རྒྱུ་ཉག་དེ་མ་ཆོག་ཟེར། ཨོ་ཁེ་རེད་བྱོ། དེ་རེད་ཟ་བེ་རོ། ཨོ་ཡ་ད་ཆེ། དེ་འགྲོ་བི་ད་ཆེ་ངའི་གུ། ད་ཅི་འདི་ལྷོད་ཡོད་ཡིན་ཕ་ཡིན། ལགས་སོ། ཨ་མི་རེད། རེད་དེ་གོང་ཚད་ཡིན་པ་ཐོག་འགྲོ་རྒྱུ་རེད་ལྷ་ལ་ད་གྲང་མོ་མ། ཨོ། གོང་ཚད་དེ་ཆེ་མི། གོང་ཚད་དེ་ང་ཚོ་ཆེན་པོ་རྒྱག་མ་རེད་ད། ང་ཚོ་ན་བདེན་ཚོང་འདྲ་ཅིག་བཟོས་ཚོ་རེད། ཡ་ཡ། ང་ཚོའི་སྐུ་འདྲ་ལས་ས་རང་གི་བཟོ་གྲྭ་ཡོད་རེད་དེ་སྡེ་པ་ཙམ་འདི་འདྲ་བྱས་ནས་མ་རེད། ཡ་ཡ་ཡ། རེད་རེད་རེད་ད་སྐུ་འདྲ་ལྷོད་འདི་གོང་ཚད་ སྤྱི་ཚོགས་ཕ་ཡི་གི་འདི་འདྲ་ང་ཚོ་མ་བུ་བཟོ་ཡོད་རེད་ཨ། བཟོ། ཡ་ཡ། ཨོ་ཡ་ཡ། ཤ་བ་ལམ་འགྲོ། ཚེ་རིང་རྣམ་གཉིས་ཨ། ཨོ་ཡ་ཨོ་ཡ། ཨོ་ཡ་ཨོ་ཡ། ཨོ་ད་ཡག་མོ་དྲང་མོ་རེད། དྲང་མོ་ཡག་མོ་རེད། ཨོ་ཡ། ཡག་ཤོས་ཨ་ཆུ། ཨོ་ཡ་ཨོ་ཡ། ཤ་བ་ལམ་འགྲོ་ཨ་ཡེ། མོ་འོང་རྒྱུ། མོ་འོང་རྒྱུ་དང་། ཨ་འགྲོ། ད་རྒྱབ་ཁོ་ན་ཅིག་ག་ལ་ཅི་ཞིག་ལ། ཕ་གདན་འགྲོ་རྒྱུ་ནི་ནི། ད་འདི་ཐོག་ལ་ཅི་ད་མི་ཁོ་ཐང་ཡ། ཡ་འདི་འདྲ་འཛིན་དགོས་ནི། ཨ་ཡ་ཡ་ཡ། ཨོ་ཡ་ཨོ་ཡ། རྣམ་པ་ལྷན་རྒྱས་ཁམས་བཟང་བཀྲ་ཤིས་བདེ་ལེགས། གོང་ལ་ཞག་མ་ཁ་ཤས་སྔོན་ལ་ཟམ་གོང་འདིར་ཡིད་ཆེས་ཆེས་ཐོག་སྟོན་པ་བཀའ་ཡི་ལྷུང་ཚེ་དུད་འགྲོ་གོང་ལ་ཕྱིན་ཚར་ལེ་རེད། ད་དེ་རིང་དངོས་སུ་ཨ་ན་སོང་ནས་ལྷོད་ཚར་ལེ། ད་སོག་རྩལ་སྟེང་ནས་སྒོར་མོ་198་དོན་དག་ལས་ཚེ་ཆེན་པོ་གཙོ་ཨ་འདྲེ་སྒོ་ས་མི་འདྲ་སང་སང་འདྲེ་ང་གི་བོ་རེ་མེད་ལེ། སོག་རྩལ་སྟེང་དུད་འགྲོ་འོ་ལེ་རེད། ད་སོག་གཉིས་སྟེང་ནས་ད་འདི་འོང་ནས་མང་ཚོགས་མང་ཆེ་ཤོས་ཀྱི་ཡིད་ཆེས་ཆེ་ས་ད་བསམ་ད་སྔོན་དུད་འགྲོ་ཕྱིན་ཚར་ཏེ། ཨོ་ད་དུད་འགྲོ་ལྷུབ་ཡོད། འདི་མ་ལྷུ་ན་ངེད་གཉིས་ལ་རྒྱབ་སྐྱོར་བཟོ་བ་ཡིད་ཆེས་བཟོ་མེད་ཁོ་ན་མང་པོ་འོ་ཅི་རེད་དེ། ད་མང་ཆེ་ཤོས་ཀྱི་འགུ་ཅན་ཨ་འདྲ་ཕྱིན་ཚར་ཏེ་ཨེ་ལྷོད་ཡོད་ཀྱི་ནི་ཡག་ས་ད་ས་ད་ད་རེ་ཨེ་འགྲོ་ལྷུབ་ཡོད། འདི་དཔང་དུ་བཙུགས་ལ་ཡ་ད་ངེད་གཉིས་རྫ་ནི་རྫུ་ན་དངོས་པོ་འཁྲབ་ཅིག་ད་ལི་ཀ་དེ་ལ། ད་དངོས་པོ་སེ་ཡོང་ས་འོག་ཚང་མ་ཡོང་མ་ཁེ། འཕྲལ་འཕྲལ་ལ་དེ་ལ་མི་ཚོགས་ཚོ་ད་སྟོན་པ་ཀུན་དེ་ལ་དངོས་པོ་འཁྲབ་ཅིག་འདི་ལ་དཔང་དུ་བཙུགས་ཚེ་དུད་འགྲོ་ཡོང་ལ། ཨོ་ཡ་རྣམ་པ་ལྷན་རྒྱས་ཚོ་དེ་ནས་ད་ཁྱེད་རྣམ་པ་ཚོ་གི་ཁྱེད་ཚོ་གི་རོགས་ཀྱི་རྗེས་ནང་ཞོག་བསམ་མི་དང་། ཡིད་ཆེས་འོ་མི་དེ་ཚོ་གི་ཚང་མ་ཡོང་མ་གི་ཐོག་ཉེ་བའི་རི་ཐོག་ཁྱེད་རྣམ་པ་ཚོ་གི་བདག་གི་མགོ་པག་གི་ཞབས་དུ་ན་ཁ་པར་ཨང་འདྲ་བོ་ཁྱེད་རྣམ་པ་ཚོ་ཉོ་ཉོ་དེ་ཟེར་མི་རེད། དེ་ནས་འབྲེལ་བ་བའི་རོགས་གྱིས་མ་གཏོགས་དེ་ནས་ད་ཕ་ཕ་འདྲ་རེད་སོང་ན་ངའི་གི་ཡམ་ཡོག་རིན་པོ་འདྲ་རེད། ཁྱེད་རྣམ་པ་ཚོ་མི་གྲངས་དེ་འཛོམས་མ་ཐུབ་ཐབས་འདྲ་དེ་འདྲ་རེད་སོང་ན་ངས་སྔོན་མ་དངུལ་སྤྲད་ཚར་ཚིག་གོང་ཡང་ཁྱེད་ཚོ་གི་རོགས་ད་ཁྱེད་རེད་ཐུག་བསམ་བསམ་འདྲ། ས་དོ་དགོང་དངུལ་བསྐུར་ལན་ད་རོགས་དགོས་རྒྱུ་མེད་མེད་ཁྱེད་རེད་ཐུག་བསམ་བསམ་འདྲ་རྫི་ཚི་རྫི་ས་ཚག་ས་ཉག་ཡིག་ཉོ་བ་རེད་འདུག་ས་ད་ཅི་ཁྱེད་རྣམ་པ་ཚོ་རྗེས་སུ་ཞོག་བསམ་པའི་ཚང་མ་གི་མགྱོགས་མྱུར་དུ་འབྲེལ་བ་བའི་རོགས་གྱིས། འོ་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གཏོང་ཡོད་པ་ཤོང་ངོ་། འོ་ཡོ། ད་ངས་ཤེས་འོང་ཨ་དེ་པོ་ཊང་ཞིག་དེ་ལོང་གོ་ག་ན་ཡོད། ཅི་མོ་གོ། ཅི་མོ་གོ། རྒྱབ་ཁོ་དེ་ནི་ངའི་འདུག་ས་ཕ་དྲན་ན་ཡོང་། ཨོ་ཧེ་ཕ་དྲན་ན། ལགས་སོ་ལགས་སོ། སྟབས་ཁོ་ཨ་ཉོ་སྟབས་ཁོ། ཨོ་ལགས་སོ་ལགས་སོ། ད་ཕ་ན་འདི་འགྲོ་ རྒྱབ་ཐུབ་རྒྱ་རོ་བྱ་ཞིག་ཡོ། སྤོང་འགྲོ་ཡོད་ཀྱི། སྤོང་འགྲོ་ནས་རོ། ཨོ་ལགས་སོ། སྤོང་འགྲོ་རྫ་ཤུལ་ཁོང་ཚ། འདི་འགྲོ། གལ་ཆེ་གལ་ཆེ་ཁོ་ཁོ་ཤི་ཤི་ཨ་ཆོ་སོང་ནས། ཨ་ཆོ་པ་ཏན་ངོ་ད་ག་ཡ། ཨོ་ཡ། ཨོ་ཡ་ད་ཨ་དེ། ད་ད་ཁྱོད་ཁོ་ཤུ་ཆ་ས། ཆ་ས་ཆ་ས་ཨ་དེ། ཨོ་ཡ། སེ་ར་གི། ཨོ་ཡ། སེ་ར་ལོབ་རྒྱ། བླ་མ་ཡ་བླ་མ་ལགས། ཕ་ཚོ་མ་བླ་མ་ཡེ། གསང་གསུམ་ཡོན་ཏན་ཀུན་ཡེ། མགོན་ཁྱེད་ལ་གཅིག་ཏུ་འདུད་ཡེ། བཀྲ་ཤིས་བཟང་པོ། བཀྲ་ཤིས་ཉི་མ་བཟང་པོ། བཀྲ་ཤིས་སྐར་མ་བཟང་པོ། བཀྲ་ཤིས་སྐར་བ་བཟང་པོ། ད་ན་ཡོག་ཅན་དེ། ཨོ་ཡ། ད་འདི་འདྲ་འུན་གཏོང་ཤེས་ས། ཤེས། གཏོང་བྱུང་ད་གཏོང་ཤེས་རེད། ཨ་ཉོག་གཏོང་རྒྱུ། ཕོ་ཤ་རེ་རེ། ཨོ་ཡ། རང་ཁོ་དྲང་ནི་ཁོ་ཡ་ངོ་མ། དེ་ངོ་འདྲ། ཨ་ཐེ་མི་དེ་དགའ་སོང་། ཨ་ཐེ་མི་ཚ་ག་རེ་གྱིས་དང་། ང་ཁྱེད་རྫོགས་མ་ མ་རེད་གཏོང་རྒྱུ་ཡ་རེད། ཨ་དེ་མི་དེ་དཔེ་གྱི་རེད། འདི་ད་ཡིབ་རྒྱག་དེ་དགོས་ཀྱི་གོ་རྒྱུ་མི་ནི་རོགས་མི་རེད། རྒྱག་དགོས་ཀྱི་གོ་རྒྱུ་ས་འགྲོ་ལ་ད་འདི་ཁོ་ས་ལ་གྱི་སོ་འོ་ན། ཨོ་ཆོག་ཨ་ཉོ། ཁྱེད་བས་ད་ཟ་ལ་འོན། ཨོ་ཡ། ཨོ་རྣམ་པ་ལྷན་རྒྱས་ཚོ་ད། རྡོ་རྗེ་ཕ་ཡིན་ནི་ཕོ་ཤ་ཆོག་ད། པ་ཏོ་ཨང་དང་པོ་དེར་པ་ཏོ་འུ་ཚོ་ནང་ཡང་སྐྱིད་འདུག་ཅི་དེ་ད་དངོས་སུ་ལག་ལེན་བསྟར་ནས་དེ་ནས་དེ་ར་ཉོ་ཡོག་ལེ་རེད། ཉོ་ཚར་ལེ་རེད་ད། ཉོ་ཚར་ལེ། ཨོ་ཡ། འདི་ནི་ཁྱེད་རྣམ་པ་ཚོ་གི་ད་རྡོ་རྗེ་གི་བྱ་འགུལ་ནང་ལ་འཛུལ་བསམ། ཨོ་ཡ། ཡིད་ཆེས་ཐུབ་མོ་ནི་མགྱོགས་མྱུར་དུ་ནི་དེ་ནི་དུས་ཚོད་དམ་འཛིན་བྱེད་དོ་ནི་དེ་ནི་རྡོ་རྗེ་གི་བྱ་འགུལ་ནང་ལ་འཛུལ་ཤོག་མ་གཏོགས་གི། སྨྱོ་རིན་པོ་རེད་སོང་ནས་ང་ཨེ་སོང་ངོ་། ད་ངའི་གི་ཁྲིན་ཏུའུ་སྨྱོ་རིན་པོ་འདག་གོ་ཚ་དོ་ཇི་བི་ཁུ་ཤས་འགྲོ་ཅི་ཤི་ས་མེད་ད། དེ་དུ་མི་ཤི་ད་ད་ཁྱེད་རྣམ་པ་ཚོ་དངོས་གནས་དྲང་གནས་གི་པར་དུ་འདི་རེད་གྲོགས་པོ་རྣམ་པ། དེ་ནས་རླངས་འཁོར་གཞན་དག་རྗེས་སུ་ཁ་ལ་ང་ཨེ་སུ་མ་ལ་མོ་བཅར་ཆུ་ས་འདོན། དེ་ནས་ཉིན་རེ་ཉིན་རེ་བཞིན་དུ་རླངས་འཁོར་ལྟ་འགྲོ་འདོན། འདོན་ཨེ་མི་ཏོ་རླངས་འཁོར་སྒོ་ཉོ་རྒྱུ་ལེ་རེད། མི་རབས་བཞི་དུ་ཁྱེད་རྣམ་པ་ཚོར་ཉོ་ནས་བརྙན་འཕྲིན་བསྐུར་རྒྱུ་རེད། ཐད་གཏོང་བྱེད་རྒྱུ་རེད། དེ་འདྲ་མཛད་ཡོད་རེད། ཨོ་རེད། ད་འཛུལ་ས་ཚིགས་ཚང་མ་དུ་སུ་ད་འཛུལ་སོང་རོགས་གྱིས། ཨོ་ཡ་ད་དེ་རིང་རླངས་འཁོར་ད་དངོས་གནས་དྲང་གནས་ཀྱི། ཨོ། པར་དུ་ཨང་དང་པོ་དེར་པར་དུ་འུ་ཚོ་ཞིག་སྟེ། ངའི་ཕ་གཉིས་ཀྱི་རྫུས་རྫི་ལེ་འདྲ་དེ་རྫ་འོབ་རྫི་ལེ་འདྲ་རྫུས་རྫ་འོབ་ཀྱི་ཚད་ཙམ་མི་འདྲི་ལེ་ད་དཀོན་མཆོག་དཔང་དུ་གཙོ་བཞག་ནང་ལྟ་བུའི་ལས་ཀ་དེ་ལས་ནི་བྱ་བ་དེ་སྒྲུབ་ཤོག་གྲོགས་པོ་རྣམ་པ། ཁྱེད་རྣམ་པ་ཚོ་གི་དེ་ནས་ད་དུས་ཚོད་དམ་འཛིན་བགྱིད་རོགས་གྱིས། འཛུལ་གྱི་རེད་བ་དེ་འོ་ཨེ་མ་རེད། རེད་རེད། འགོ་པ་བཤད་ཀྱི་ན་ཁ་པར་འདྲ་བཞག་རྒྱུ་རེད། དེ་ན་ཚང་མ་སྐད་འཕྲིན་འདྲ་བོ་བཟོ་རོགས་གྱིས། སྒོར་མོ་198ནི་མི་ནི་རེད། དེ་རེད་མ་གཏོགས། 198ཨེ་ས་ནི་མི་དེ་དགའ་སོ། མི་ནུ་འདྲི་ངོ་མ། ཨ་ཉོ་ལ་བཞག་ནས་ད་ཁྱེད། མནའ་མ་མ་ལོ་ཐོ་ཨ་ཉོ་ཨ་ནི། ད་དེ་ཕི་ཀ་ལྐོག་མ་འདུག་མནའ་མ་རྫོགས་སང་དེ་གོ་ནུ་ཡོ་ཧ་བེ་དེ་ཇེ་ཇེ་འདྲ་འདྲ་པོ་མེད། ངས་ས་ཉོ་ལ་འདི་འདྲ་ཡོད་རྒྱུ། མནའ་མ་རྫིས་སུ་ལུང་ལ་དྲག་ལ་གཅིག་བསམ་བསམ་རུ་བོ་ལེ་རོ། ད་ནོ་རེད་ད་ནོ་རེད་ཕོ་ཤ་རེད། ཧོ་ཡ་ཁྱེད་རྣམ་པ་ཚོ་དུས་ཚོད་དམ་འཛིན་བྱེད་རོགས་གྱིས། བཀྲ་ཤིས་བདེ་ལེགས་ཚེ་རིང་། བཀྲ་ཤིས་བདེ་ལེགས་པ་ཉམས་སུ་གཅིག་བཀྲ་ཤིས་བདེ་ལེགས་རྫོགས་ཤིག་དུས། བཀྲ་ཤིས་བདེ་ལེགས། ང་ད་ཡང་ག་རེ་དྲི་ནམ། ཝེ་ཡོ། ཨ་ཡོང་ད་ག་རུ་ལེའུ་ཆེ། ཨ། གལ་སྲིད་དཔའ་མོ་ད་མགོ་ལ་ཚོགས་པ་གི་བྲིས་ཟེར་འདི་ཉེ་རེ་ཁ་ཟིན་ད་ཁོའི་འགའ་དེ་དེ་གོ་རྒྱུ་ཚོར་རྒྱུ་ཅོ་ཞིག་མི་འདུག་ཨོ་ཡ། གཙོ་ཆེ་གོ་ཅོ་ཆེ་ཟེར་སོགས་ལས་མ་དེ་ཡ་རྒྱུ་ཅོ་ད་ཁྱོད་འགྲོ་དགོས་ས་ད་ནི་དེ་ད་གོ་ལེ། ཕར་རོ་ས་གི་ཅི་དང་དེ་ནི་བིན་དེ། རོ། ཨོ་ཡ། ད་ཡིན་ཨ་ཡུང་ང་ཁྱེད་རྫོགས་འདུག་མེད། ཨོ། ཁྱེད་ཕ་ཡི་གུ་ད་དེ་ནི་སེམས་ཅན་དེ་ཅང་གོ་མ་ཅི་བཟའ་སོང་དང་། ཨོ། ཁ་ལོག་སུ་རྒྱབ་འདུག་ཤོག་ནི་ངའི་ཕ་གཉིས་ཉའོ་རྒྱའོ་འགྲོ་ནས། ཀ་ལི་ས་ཙོ་སི་ཁོ་རེ། ཨ་ཡོ་གི་འདི་ལིང་ད་ཙོ་ལི་ཡོ། དེ་འདུག་ཙོ་ག་ཨོ་ཡ་ཨོ་ཡ། ཨོ་ཡ་ཨོ་ཡ། མ་ཉོ་རོགས་ཟེར། ཁ་པར། ནང་མོ་ས་ཁ་པར་མ་ཅན། ཅི་རེད་འདུག་ཅི། སྙི་གོ་གོ་སྙི་མ་བཏོན་ན་གང་འགྲོ་ཁོང་མ་ཐུང་། མ་རེད། ཨེ་རེད། ཨ་ཡེ་སུ་བུ་མོ། མགོ་ལ་སུ་ཕོག་གི་བྲིས་སུ་ཡི་དང་། ངའི་ཕ་ཡིན་དེ་ན་འཇོག་འགྲོ་ལ་ཆོག་གི། ཨ་འདྲ། སྦྲ་གུང་སུ་དེ་ན་ལ་དེ་ཉིན་མོ་གཏོང་བའི་སྒོ་ངའི་སུ་ཟེར་དེ་གཡག་སོང་རོ། ཡ་ཡ། དེ་ཕེ་ཕེ་ལུང་། ཨ་ཉུང་གོ། ཨོ་དེ་ཨ་འདྲ་སྙིང་གོ་དེ་ན་ལྕགས་ཁ་བཞག་ཡོད། ཨོ་ཡ། ཨོ་དུན་དེ་ན་ལས་བུ་ལོན་ཕ་གོ་ཚོད་ལེན་འཇོག་ཚིག་ཕ་གོ་ཚིག་སེམས་མི་འདྲ་ཐོག་འོ་རེ་རེ་རེ་ཐུང་ཆོག་ཕ་ཙེ་མི་ར་གཉིས་མི་མི་ཆི་སེམས་མི་འདྲ་ཅི་ཕ། དེ་འོ་ཏག་ཏག་ཅི་འཕྲོ་ལི་ཅི། ཨོ་ཡ་དེ་ཨ་ཉོ་ཐུང་། དུ། ང་ངའི་ཕ་ཡིན། ད་ད་རེ། ལས་ཀ་བྱ་ཚད་མ་ལེན་ནི་ཕིན་ནི་མ། ད་དེ་ཚོ་འདྲ་ནི། ཚ་མོ་གལ་རེ་མ་འོ་ཡི་ད་ཅི་ཤི་མ་ཆོག་ཉེ་ཙེ་ཤི་མ། ཉེ་ཙེ་ཤི་མ་ཆོག་ཕོ་རུ་ད་ཧ་ངི་ཛོ་ཇོ་ཡི་ཏུ། ཁྱོད་ད་ཧ་ངི་ཛོ་ཡི་ཐུང་ཕེ་ལེང་ལུ་ཅི་ཐུང་ཆེ་གི་མ་དོ་འདྲ་ནི་མེད། ཉི་མ་ཚ་མོ་གལ་རེ་མ་འོ་ལེ་རིག་དེ་འདྲུ་ཛོ་ལེ། ཀ་ལེ་ས་ཅུ་ཙི། ང་ང་མོ། ཨོ་ཡ། ཨོ་ཡ། ཨོ་ཡ་དེ་འདྲུ་ཅི། བུ་ལོན་ཐུང་ཕ། ང་མ་ལ་ཅང་སོང་ནས། ཨོའི། ཨའོ་ཨའོ། ཨ་ཡེ། ཁྱོད་ཆི་ཡོད་ཤོ་ནི། ཨོ་ས་ཡི་ཚུན་གྲོང་དུ་ཤོག་ རྡོ་རྗེ་ཕ་གཉིས་དེ་ན་ཤི་ཡོད་དགོས་ཟིག་ཆི། ལས་དཀའ་མོ་རུ་འཛུལ་ཟིག་དྲ་ཁྱོད་དེ་ན་ལད་མོ་ཅི་འགྲོ་འོ་ཐུ། ཨོ་ཡ་ཨོ་ཡ། ད་ཙའི་ཙི་ཚུ་དོན་དག་དེང་གི་རེད། ཨོ་ཡ། ད་དེ་འཛུལ་ཚེ་ང་། ཨོ་ཡ། ཁྱེད་འདྲ་ལུགས། མ་རྡོ་རྗེ་དེ་ངོ་མ་འབོམ་སམ་བབ་ཅུ་ཡིན། ཨ་ཉོ་དེ་གང་གཉིད་འདོད་ན་ཡིན། ཆེ་བའི་འདོད། ཁ་ན་ཆེ་བའི་ཏེ། ཁ་པ་ཉོ་འགྲོ། ཨ་ཡོ་རི་མ། ཨ་ཀྱི་སུ་བུ་མོ་མགོ་ལ་སུ་ཕོག་ཁྲིས་སུ་འདོད་ལ་རོ། དེ་ནུབ་འདའ་ཡོད་ཀྱི། ངའི་ཕ་ཡིན་མ་དེ་འདམ་སོ་ལི་ར་ཡིན་སོང་། ད་ས་བ་རྗེས་མ་དུ་ཆུ་རུ་ལྟ་ཤེས་ཡོད། ལི་མེད་འདུག་ཁྱེད་ཆོག་ད་མ་ནོར་ལི་མེད་སུ་ཅོ་དོན། ཆོག་མ་སོང་ནི་ཉེ་དུ་ནས་ཀ་མི། ཅ་ས་མེད་ད། ཅི་པ་ཕོག་ཏེ་ས་ཅ་ས་མེད་ད་ཆེ་ལོ་ལི་མེད། ད་ག་ལེ་ཆུ་རུ་ལྟ་ཤེས་ཡོད་ཆོག་རེད། ཨ་ལོ་རྒྱ་ལི་སེ། ཨུ་རི་ཡ་སོང་སོ་པོ། ཨོ་མ། ནི་དེ་འདྲ་ཅ་ས། ཨ་ཧོ་རྡོ་རྗེ་ཆུ་ད་རེ་དེ། ཚུ་ཚོ་མ་ཚོ་རྫོགས་རྒྱུ་ལ་མ། མང་དང་རྫོགས་རྒྱུ་རེ་རེ། ཚ་བའི་ཚོ་བ་ཆེ་མེད་པ་ཡ། ཚ་བའི་ཚོ་བ་ཚ་བའི་ཚོ་བ་སུ་རེད་ད་ཤིན་ཏུ་ལ་པ་ཡ། ང་རྡོ་རྗེ། ཧོ་ཕོ་ཤ་ཐོག་ཨེ་མེད་ཆེ་གི་ཤི་ཤོར་རེད། ངའི་མོ་ཅུ་ལ་ཤི་རེད་དེ། ད་དེ་ཚོ་མ་འདའ་ཡག་འདའ་ཡག་ཚ་མོ་སྐད་རི་མ་འུ། རྡོ་རྗེ་ལ། དེ་འདྲ་ཚོ་ལ། ཁྲི་ཙ་ཙ་ཡ། ཅི་འདྲ་མོ་ས་ད་ཡ་ལ་མ། ངོས་ཇོ་ཡོ། ལན་ཤིང་ཤིང་དེ་མོ་འདུག་ཀ་ཡ། ཤོ། ཀ་མ་རེད་ཨའོ། འདའ་ཡ། རྒྱ་ནག་ནི་ཕྱི་མ་ཡ། ཆེ་གུ། རྒྱ་ནག་ཉ། རྒྱ་ནག་ཉ་ཕྱི་ལོ་འོ་དེ་མེད་ད། ཤི་མི་མི་ངུ་འགྲོ་བའི་ལས་ཀ་ལོ་འོ་དེ་མེད་ད། ཤི་འདུག་ལ་མ་ནི། ཤི། ད་མི་ཆ་གྱི་མ་ཚོར་ཡ། ཆ་གྱི་མ་ཆེ་མེད་ཆ་གྱི་མ། དེ་ཆེ་ཕན་མ་འོ་དོ་ཆེ། བདག་ཉར་ཐུབ། རྡོ་རྗེ། རྡོ་རྗེ་རོང་ལ་ཤི་མི་པོ་སུ་ར་འོན་ཨ་ག་ལ། མི་ནི་མི་ངོ་ཡ་བཟུང་སོ། ཨོ་དོ་ཆེ་ད། ཆི་གི་ཡ་བཟུང་སོ་ངོ་མ་ལུ་པོ་ཆེ་མི་རྡོ་རྗེ། གོ་ཡེ། གོ་ཡེ། ཨོ། ད། ད་དུ་རུ་རྡོ་རྗེ་མ་པ་ཆོ། སེམས་ཐག་མ་ཁ། ཆོ། མི་ལྟ་ཞིག་མ་བྱས་ཆོ་ཕུར། ཨོ། ལྕགས་ས་དང་ནི་ལྕགས་ཉམས། ཨོ། ལྕགས་ས་མེད་ད། རྡོ་རྗེ་མི་གོ། ཨེ་ཤི། ཁྱོད་མི་ཚེ་ད་རེ་བྱུང་ཡིན་འདི་ད་ཅུང་རྫོགས་ནི་རེད། ལས་ཀ་ཆང་པོ་དེ། ཆུང་ཆོག་བའི་ཆུང་ཆོག་དེ་མེད་པ་ལྟ་གི་རེད། ཤི་ཤི། ཆང་པོ་ཆེ་མ། ཐོང་ཐོང་མི་རོ་ལྟ་རོ་གོང་ཐོང་མིར་ཁང་ཆུ་དུ་མ་བཟོ་རེ་ཆོག་ལོ་ཆང་པོ་ཨ་ཟིན་འགྲོ་དེའི་གོ་མ་ཡོང་ནི། མ་ཐོང་ལོ་ཡོང་ཉིན་མི་ཅག་དེ་རེ་ཆེ་མ་བཟང་བོ་གུ་མི་བཟང་། ཨོ། ཨོ་ཤི་ས་ཤི་ཟོ་ལ་དེར་ཕོ་ཤི། ཨོ། ཨོ། ཡང་རྫོགས་ནི་མོ་མི་ཚེ་ཡི་སྐྱུག་གི་རེད། མོ་ག་རོ་ཡི་ཁྲི་ཡོང་མདོག་ཁ་བོ་རེད། རོ་ཡི་མི་ཚེ་ཆེ་ཆུང་ཡོང་མདོག་ཁ་བོ་ཆེ་མ། ཁྱོད་བསམ་བློ་ཡག་མོ་ཐོངས་ཏེ། ཡོང་ཉིན་མི་ཅར་ཆེ་རེད་ད་རེད་དེ། མི་ཁི་ནི་རེད་དེ་མི་སང་། ཤི་ཨོ་ཤི། དེ་ཆེ་རེད་ཉིན་མི་ཅར། དེ་ཐོག་སུ་ད་ཆེ་ལེན་ཡོད་ལ། དེ་ཐོག་སུ་དེ་མོ་རོ་ཡི་ཁྲི་ལེ་རེད། དེ་གཉིས་ལེན་དོ། ད་དུ་རྫོགས་མ་འདའ་ཨ་ཐུ་ཆི། ཨོ་དེ་ཁོ་དེ་རྫོགས་མ་འདའ་ཨོ། ཁྱེད་ཕན་ཁྱེད་ནང་ཏོ་ལེན་རེ་ཡོད་དེ། ད་ལྟ་དེ་ཅི་རྫོགས་གོ་རེ་ཟེར་རེ་ལས་མ་དེ། ཅི་ཁྱེད་ཀྱིས་ལས་ཀ་ཨ་འདྲའི་ཐོག་ཁ་ཤས་ལ་ཆོག་བསམ་བློ་ཡག་མོ་མ་གཏོང་ནས་ཐ་ན་མཐོལ་སྤྲོད་རེ་ནས་མི་རེ་ཅང་མ་པ། ཁྱོད་ཨོ། དེ་ཁྱེད་བས་རེ་ཅང་། ཁྱོད་དགུ་ཚོ་ལ། ཀ་བ་ས་ཆ་ས་པ་རྡོ་ཆ་དུ་འགྲོ་ཡི་ད་ལེ། དེ་ནི་མ་ཉོ། གོ་རྒྱུག་བསམ་བློ་འདུག་ཉན་འདྲི་རྩ་ས་བསམ་བློ་འདུག་ཁྱོད་པ་མེད་གཏུག་ལེ་རྫོགས་མ་འདབ། མི་ཆེ་ཆུང་སུ་ན་རུང་གི་ཆ་ཡོད་ས་མེད་འོ་གི་ཉན་འདྲི་རྩ་སོ་ཁ་ཉིད་གི་སང་འོ་གི་མི་སང་། དེ་ཆོ་ཁེ་རེ་འགྲོ་ལ་འཛུལ་བའི་རྡོ་སྣ་དེ་ཅི་ཕན་མ་རྒྱུག་རྒྱག་རྒྱག་ཅི་ལུག་དེའི་བསམ་བློ། ཁ་ལག་ཀྱང་བཀྱག་མེད་ཀྱང་ད་ཅུང་ཙོག་དེ་དེ་རུ་ཏུ་བཤད་ལས་ཁྱེད་བཟའ་སོང་ནོ་ལ་ད། དེ་ནི་ཉན་འདྲི་རྩ་སོང་རྫོགས་ཀྱི་ཕོ་ཙོག་ཡི་ཐེབས་ཀྱི། ཟེ་ད་རྒྱུ་ཟེ་རོགས་ར་བའི་རྒྱུ་ནི་བའི་སློབ་གསོ་ད་ཅིབ་ཅི་ད་ཅིབ་གི་མི་སུ་ཆོག་རྫོགས་ལས་འདྲ་བའི་ད་ཐ་ན་དྲི་ཅི་ན། དེ་ཅིབ་གི་རྫོགས་སྐྱོད་གི་རྫོགས་ལ་ད། སྐྱོད་གི་རྫོགས་ལ། ཤིན་ཏུ་རེད་ག་ལེ་ད་རུང་འོ་རེད། ད་ཁྱོད་མདོ་རྒྱུ་ཡོང་ཁུངས་ཚུར་ཡོང་ཡོང་ཁུངས་གྲོང་ལོ་རེད། སྐད་ཆ་ཡག་མོ་ཞིག་ཕ་ཁ་མ་མ་རེད་ཚ་ཁ་མ་མ་རེད། སྐད་ཡིག་ཡོད་དེ་སྐད་ཆ་བཤད་ཀྱི་མེད། རྫོང་རྒྱུ་ལས་ཆུ་ཕུ་ནས་ཤོག་པ་མི་ཙོ་ཙོ་དེ་པ་པོ་དེ་མི་ཙོ་ཙོ་དེ་པ་པོ། འབོ་དམ་པ་རེད་ལ། ཅོག་ཙོ་ཁན་ཅི་ད། ཨའུ་རྡོ་རྗེ་ཅོག་ཙོ་ནི་ད་ནི་ད་འགྲོ་ནི་གོ་མ། ཨོ་ཡ་རེད། འབོ་དམ་པ་གོ་མ། ཅོག་ཆེ་རྫོ་རྒྱུ་ན་གོ་ཚིག་ཉེ་ཉེ་ཀོ་ཀོ། ཕའི་མིང་ནི་ཙེ་ནི་ཉི་མ་ལི་པ་རྒྱ་བ་ས་ཚུགས་ཀྱི་གོ་ལི་བི་ཅུ་ཅོ་ཅུ་རྡོ་རྒྱུ་ན་ཆ་གོ་དེ་དེ། ཕ་ནི་ཙེ་སའོ་དི་མ་དི། ད་ཁྱོད་དེ་ད་ཁྱེད་ང་འགྲོ་ཡོང་བ་ཚོ་ད་ཁྱེད་ཚོ་བདེ་མོ་རེད་དོན་དག་ད་དེ་འདྲ་བས། ཨ་བེ་དེ་ཚེ་བེ་ད་ང་ང་དོན་དག་ཆེ་ཡ་ཆུང་དེ་འདྲ་བས་ད་གོ་རིམ་ར་མི་ཆེ་ཡ། ཨོ་ད་རེད་ཐུབ། ཁྱེད་དེ་མ་ད་གང་དེ་ཏོག་ཙེ་རྡོ་རྗེ་འདུག་དེ་སུ་ཆ་གོ་མ་ཡིན་ལུགས་དེ་སེམས་ད། རེད་བ། ཆ་གོ་བའི་ཆུ་རེད། ཏོག་ལེ་རོ་ཚ་གི་ན་ག་ད་ཆོག་ཆ་གོ་མ་ཞིག་འདི་ནི་རྡོ་རྗེ་ཟམ་པ་ཕི་ཞིག་ད། ཧའི། ཟམ་པ་ཕི་ཞིག་ད་རླངས་འཁོར་བསྐྱོད། ཁ་པར་ཕི་མགོ་ཧྲིལ་གྱི་ད་འདྲ་བསྐྱོད། གནང་དུ་བསྐྱོད། འདི་ནི་མི་མགོ་སོ་ཞིག་ཐེམ་བསྐྱོད་ཞིག་ད། རླངས་འཁོར་ཡག་པ་དོ་ཞིག་ད་ཟོ་རོགས། ཨོ་ཡ། ཨོ་ངོ་མ་མི་རེ་རེ་གོ་མོ་དེ་རུང་འདྲ་སྐྱེས་པ་ཕོ། དེ་ཅི་ཤོག་པ་ཏུ་ལེན་འདྲ་བའི་འདུག་ཅེ་དེ་རུང་ཚོ་ཆ་ཀི་ཅེ་ལྷ་མི་རོ་ཟི་ཕོ་འོང་རྒྱུ་མ། མི་རེ་རེ་གོང་རྒྱ་དགོས་ཀྱི་གོ་བརྗེ་རེ་དགོས་ཤིག་ད། དེ་ཕ་ཡི་མི་འཛུལ་ཤོག་མི་ལྷ་མ་རག་བསམ་གི་འདུག་གོ་ད། དེ་ཐོག་ཉེ་བ་འཛུལ་ཤོག་ཆོག་ཚེ། མགོ་པ་བཤད་དུ་ན་ཀ་པ་ཨ་འདྲ་རྡོ་རྗེ་ཁ་པ་ཨ་འདྲ་བཞག་གི་ད་ཐུན་ཐུན་ན་འཛུལ་དགོས་ཤིག་ད། དུས་ཚོད་དམ་འཛུལ་གྱིས་འཛུལ་ཨའོ་ད་མི་ཚོ་མོ་ཀུ་ཐ་ལེ་རོ། འཇིག་ཐང་དུ་ཉུང་ཚར་ལ། ད་ཆ་དེ་ཀོང་ཀུ་ཕ་ཡི་མི་འཛུལ་ཀུ་ཚོ་ད། ངོས་ཀྱི་རྫོང་ནི་རྩ་པ་དུ་ཉུང་ཚང་ནི་ལ་ཡག་ངེ། ད་ཁོ་ཕ་ཡི་མི་འཛུལ་ཡང་དེ་ལ་ཐུག་གི་བའི་ཡིན་གོ། ཡ་ཀོ་མོ། ཡིན་ནོ་ད་མོ་དང་སུས་སུས་སོང་ན་དེ་ནི་ཇོ་འདི་བི་ཆུ་གོ། ཨོ་ཡ་ཀོ་མོ་བརྒྱ་དང་དགུ་བཅུ་གོ་བཞི་ས་ལེ་རོ། ཤེས་སི་ད། ཨོ་ཤ་ཆོག་དེ་ཏག་ཏག་རྫོགས་རེད་ད་རྡོ་རྗེ་ཕི་ཉི་མོ་ད་ས་ས་དང་པོ་འབོ་བའི་འདི་ནི་ལི་ཧྥང་མོ་དང་བཀྲ་ཤིས་བདེ་ལེགས་རྫོགས་རེད་དེ་འདྲ་སྐྱོ་འུབ་རྫིབ་ཤིག་བསྡད་ཤིག་ད་དེ་རེད་དངོས་སུ་ཁ་ལག་ལེན་གཏོང་རེད། ངོ་ཐོབ་རྒྱ་དགའ་དྲ་གྲུ་ལུ་མི་བྱོ་མོ། ཨོ་ཡ། དེ་ཕྱིན་རྣམ་པ་ཚོ་གི་འདི་ནི་རྡོ་རྗེ་ཕི་བརྙན་འཕྲིན་དེ་སུ་ར་ཡིན་ནས་འདི་ནི་སྙེ་མ་གནས་ཀྱི་ཕག་ཚོ་རྒྱུ་དགའ་བའི་གི་དེ་ནི་མ་ཆོག་མ་དེ་ཚོ་རེ་བ་དེ་འདྲ་ཞུ་ལ། ཨོ་ད་དེ་ང་འཛུལ་ཚ་ཚིག་ཚ་ལས་མ་ཚ་ཚིག་ཅིག་རྣམ་པ་ཚོ་དེ་ནི་སོང་མ་ང་གནང་མ་ཚ་ཟེར་མི་འདྲ་ད་ཅི་ཐོང་ཐོང་གི་ཅིག་རྣམ་པ་ཚོ་དུས་ཚོད་དམ་འཛིན་བའི་འདུག་འཛུལ་རོགས་གྱིས་འཛུལ་རེ་བ་དེ་འདྲ་ཞུ་རྒྱུ་གྲོགས་པོ་ལ། དེ་ནི་རྡོ་རྗེ་ཕ་ཡིན་ད་དེ་རེད། དེ་ལེ་ཧྥང་ཀུང་སི་འཛུལ་ལེ་ཟེར། ལེ་ཧྥང་ཀུང་སི། ཨོ་ད་ཐུན་དེ་ན་ཙ་དུང་དེ་ནི་ཨེ་འདྲ་འཕྲུ་ད་སྐྱོ། འུ་ཚོ་ནི་ད་དགའ་དྲ་གྲུ་ལ་ལི་དང་ཉུ་ཡོད་གྲོགས་པོ་རྣམ་པ་འཛུལ་ཛའོ་ཉེ་ཙའི་མི། ཨོ་ཁྱེད་རྣམ་པ་ཚོ་དེ་ནི་ཨོ་ཚང་མ་ཡོང་མ་དུས་ཚོད་དམ་འཛིན་བའི་དེ་འདྲ་འཛུལ་རོགས་གྱིས། རྗེས་སུ་ཁ་ལ་ངའི་སུ་ད་རླངས་འཁོར་ཉོ་རྒྱུ་ལེ་རེད་ཁ་པར་ཉོ་རྒྱུ་རེད་མ་ནི་མོ་ཅལ་ཁྱོད་ས་འདོག་ཁྱེད་རྣམ་པ་ཚོ་གློག་བརྙན་དང་དེ་འདྲ་དབང་ཨོ། ཨོ་ཡ་ཚང་མ་བཀྲ་ཤིས་བདེ་ལེགས། གུ་རུ་རིན་པོའི་ཤོག་ལྟ་བུ་ཁྱོད་ས་གང་ན་སོང་ན་ལས་ལངས་འགྲོ་བཀྲ་ཤིས་བདེ་ལེགས། ལ་ཨ་ལ་ལ་མོ་ལོ་ཨ་ལ་ལེན་ཡ། མ་ཐ་ལ་ངག་གི་འགུག་ལུགས་རེ་སྐྱབས་བླ་མ་ཡི་དམ་ལོ་དཀོན་མཆོག་གསུམ་ཡ། སྙིང་ལེན་ཤོག་བཞི་གཏོང་གོ་མ། ཤེས་སོ། སྙིང་ལེན་ཤོག་བཞི་གཏོང་གོ། ཨོ་ཤེས་རེད། ཤོག་མ་ཤོག་མ། དེ་ག་ཅིག་ཅི་ཅུང་མ་ཡ་ད། ཨ་ཡི། ཅི་གཏོང་ཡ། དེ་རྣམ་པ་ལྷན་རྒྱས་ཚོ་ད་བརྙན་དེ་རིགས་ཚིག་ཚང་མ་མགོ་མཐའ་མི་བཙལ་ད་ཕར་ཚུར་རྒྱུག་དགོས་པའི་སྙེ་མ་བཙལ་ནས་ཡོད་ཚུལ་རེད་ཨོ། ཡོད་ཚུལ་རེད་ཨོ། བ་ཡིན་ཚོ། ད་ཨ་བུ་རྡོ་རྗེ་འབྱུང་ནི་མ་འབྱུང་ཁ་པ་གི་རྒྱབ་རྩ་ཞིག་ལ་བོ་ཤ། ཁྱེད་རྣམ་པ་ཚོ་གི་མི་དགེ་རྡོ་རྗེ་དེ་གི་ཏུའུ་གི་དཀར་པོ་ཞིག་གྱོན་ནས་མི་རྒད་པོ་ཞིག་གི་ངོ་མ་ཉུང་ཚང་གི་བསམ་སྲིད་ཨེ་ཡོད། འོན་ཀྱང་རྡོ་རྗེ་ནི་གཟུགས་པོ་རྒས་ཡང་སེམས་པ་མ་རྩ་རྒས་ཡོད་ལེ་མ་རེད། རྡོ་རྗེ་གི་མདའ་ཆེན་པོ་རྒྱལ་འདི་སེང་གེ། དེ་ཚོ་རྩེད་མོ་ཡིན། ཨ་བུ་རྡོ་རྗེ་གི་ད་ཡ་བྱ་འགུལ་ཞིག་སྤེལ་ཞིག་ཟེར་ནས་ཁྱབ་བསྒྲགས་མང་པོ་ཅིག་བཟོས་ཡོད་ལེ་རེད། ཁྱེད་རྣམ་པ་ཚོ་གི་མི་མང་པོ་ཅིག་གིས་རྡོ་རྗེ་ཁྱེད་ཀྱི་བྱ་འགུལ་ནམ་ཚ་སྤེལ་ཞིག་ཟེར་ནས་སྐད་ཆ་མང་པོ་ཞིག་དྲིས་འདུག་རྡོ་རྗེ་གིས་སུ་དགོས་འདུག་ཞུ་ཟེར་ན་ཁྱེད་རྣམ་པ་ཚོ་དགོས་འདུག་ཟེར་ཡོད། ཁྱེད་རྣམ་པ་ཚོ་མགྱོགས་པ་བྱ་འགུལ་ནང་ལ་འཛུལ་ཡོང་ན་རྡོ་རྗེ་གིས་ཡང་མགྱོགས་པ་སྤེལ་ཐུབ་ལེ་རེད། ད་རེས་བྱ་འགུལ་འདི་ལ་རྡོ་རྗེ་གིས་དྲང་པོ་དྲང་བཞག་ཅིག་ལས་མི་འདའ་ནས་རྡོ་རྗེ་མི་ཚེ་གི་བརྒྱུད་རིམ་ཁྲོད་ནས་དྲ་བའི་ལམ་ཁ་ལ་མ་འགྲོ་རིགས་ཚོང་རེད་གོ་ཨ་དེ། མཇུག་མཐར་དུ་རྡོ་རྗེ་གིས་ཁྱེད་རྣམ་པ་ཚོ་ལ་དགྲ་ཉེ་དང་ལེན་བྱེད་ཕུལ་ལེ་ཡིན། ང་མི་མ་དེ་བློ་ལ་དགའ་སྐྱེ་མི་མ་དེ་ཚོགས་ལ་དགའ་ཟེར་ལེ་རེད། འོན་ཀྱང་སྙན་ན་མ་སྙན་ན་གླུ་དབྱངས་ཤིག་ཕུལ་ཡོང་ལེ་ཡིན། སྙན་མོ་འདྲ་རེད་དེ་ནས་ཚང་མ་གིས་ ཉི་མ་དེ་མོ་ལ་ལ་ཅིག་གནས་རོགས་བྱེད། རྡོ་རྗེ་གི་སེམས་ཁོང་ནས་རེ་བ་ཡིན། ཤ་ཕོ་ཆེན་སྟོང་ར་ཅན་པོ་ར་ཆ་བརྒྱ་ཆུ་ལམ་འཛོམས་ཡོད་ཆུ་སེམས་པ་རྫ་ལ་མ་མཁར་དགྲ་ཡི་ངན་པ་རྣམ་དག་མི་ཤེས། མགོ་ར་ཆུ་ཧྲོག་གི་ཤི་མ་ཤ་གི་ལས་ངན་སྟོན་འགྲོ་སྙིང་རེ་རྗེ། མགོ་ར་ཆུ་ཧྲོག་གི་ཤི་མ་ཤ་གི་ལས་ངན་སྟོན་འགྲོ་སྙིང་རེ་རྗེ། ཨོ་བཀྲ་ཤིས་བདེ་ལེགས་པ་ཡོངས་ཚོ་ཚེ་རིང་གི་ཚོ་ད་ཁྱེད་རྣམ་པ་ཚོ་ཉི་མ་དེ་ཙམ་མིན་ཙམ་གནས་རོགས་ཆེ་པོ་ཤ་ཆེ་ད་ཆེ་དེ་རྡོ་རྗེ་གི་ཚེ་སྔ་དང་དེ་རེ་བ་ཨན་ཆེ་ད། ཨོ་ཡ། ཨོ་རྣམ་པ་ལྷན་རྒྱས་ཁམས་བཟང་བཀྲ་ཤིས་བདེ་ལེགས། ད་དེ་རིང་ང་གི་ཕ་ཡུལ་བེ་རི་དགོན་པ་ནང་ལ་དེ་ནས་སྐུ་འདྲ་ཡོད་དེ་འདྲ་བཙལ་འདུག་པ་ཡིན་ཚོ་ད་ཁྱེད་རྣམ་པ་ཚོ་ཨོ་ཁྱེད་ཚོ་གི་རོ། འདི་གི་རྡོ་རྗེ་གི་བརྙན་འཕྲིན་དེ་རེ་ཚིག་མཐོང་ཚིག་ཚང་མ་གི་གཞན་མི་ཚང་མ་གི་ཕར་ཚུར་རྒྱུག་དགོས་བས་ཀྱི་ཉི་མ་རྒྱབ་ཀྱི་དུང་ཁྱེད་དགོས་རེད་ནས་ཆབ་ཚོང་ཁྱེད་རྣམ་པ་ཚོ་དེ་ནས་མ་ཆོག་མ་འདི་ཚོ་དེ་འདྲ་ཞུ་རྒྱུ་གྲོགས་པོ་རྣམ་པ། དེ་ནས་ད་ཁྱེད་ཚོ་གི་རོ་ཨེ་མེ་ཏོག་གི་སྐུ་འདྲ་གཉིས་ཡོད་ལེ་རེད། དེ་ནས་མི་རན་བཞིན་དུ་དགོན་པ་ནང་ཕར་ཡོག་ཁྱེད་རྣམ་པ་ཚོ་ལ་མ་མོ་ཅལ་ཆོ་བསམ་དུ་བརྙན་འཕྲིན་དང་ཕར་རྡོ་རྗེ་གི་དེ་འདྲ་སྐུ་རྒྱོ་ལེ་བས་ཨང་། འོ་འདི་ནི་ད་བེར་རྡོ་རྗེ་འོ་ད་རིབ་ས་མགོན་འདི་ལེ། ནོར་བ་འཁྲུལ་བ་མེད་ཚོ་ད་དེ་སྔ་ད་ས་ས་དང་བུ་བུ་བའི་ད་ལེ། འོ་དེ་ལས་ནི་ད་ཁྱེད་རྣམ་པ་ཚོ་འོ་མི་ཡུལ་རྒྱག་གི་དེ་ན་ཡུལ་རྒྱག་གི་ཉིད་ད་ལེ་རེད། དེ་ནི་ཁྱེད་རྣམ་པ་ཚོ་གོ་རྒྱུ་རེད། དེ་ལས་ནི་དེ་འདྲ་མི་སྲིད་ཆེ་བ་ལས་མ། འོ་དེ་ཁྱེད་ཚོ་གི་རོ། འོ་ད་དེ་སྔ་འཛུལ་ཚ་ཚིག་ནས་ནི་ཡ་ཚ་ལེ་རོགས་ཆེ། མ་ཚ་དེ་ནི་སྤོ་ཤ་ཆོག་གི་ད་ཐོང་ཉེ་བ་གི་འཛུལ་རོགས་བྱེད་མི་དེ་ཁྱེད་རྣམ་པ་ཚོ་གི་རྡོ་རྗེ་ས་གི་ནང་དཔེ་རྒྱ་ནང་དཔེ་རྒྱ་ཚོ་དྲ་བོ་སྤྲད་ཡོད། དེ་ན་དཔེ་དུ་ཁྱེད་རྣམ་པ་ཚོ་ལག་ལོག་ལེ་རོགས་དུ་ཆེ་ཞུ་ཞོག་ཙམ་མི་གཏོང་ཉོ་དུ་ཞོག་རོགས་ཡང་དེ་རྡོ་རྗེ་ངའི་སོང་གི་ད་ཅི། ཐུང་ཐོག་ད་ལྟ་དཔེ་ཐུབ་ལེ་མི་ར། རེད་རེད་རེད། ཨོ་ཤ་རེད། དེ་དེ་འདྲ་རེད་བ་ཡང་སུ་ཕར་ཚུར་རྒྱུག་དགོས་རྒྱུ། ཨོ་ཡ་ཚེ་རིང་ལོ་བརྒྱ་བཀྲ་ཤིས་བདེ་ལེགས། བདེ་ལེགས། བཀྲ་ཤིས་བདེ་ལེགས། གནས་དག་པ་ལྷ་ཡི་ཞིང་ཁམས་ལ་སུ། མགོན་རིགས་གསུམ་སེམས་དཔའི་བྱིན་རླབས་ལ་སྐྱེས། ཐུགས་སྙིང་བརྩེ་རང་བཞིན་ཁྱེད་ཉིད་ལ་འཁྲུངས། ཁྱེད་ཉིད་ལ་འཁྲུངས། མ་སེམས་ཅན་ཐར་པའི་ལམ་བཟང་ལ་བསྐྲུན། སྐྱེས་མཆོག་ལགས་འཁྲུངས་པ་ལགས། སྐུ་ཉི་ཟླའི་བྱིན་རླབས་འོད་པོ་ཆེ། རྣམ་པ་ལྷན་རྒྱས་ཁམས་བཟང་བཀྲ་ཤིས་བདེ་ལེགས། ད་དེ་རིང་ཁམས་པ་དགོན་པ་ནས་སྐུ་འདྲ་ཕུལ་ཚར་འདུག་ད་ཉིན་འདིར་སེམས་མཐོང་ཚིག་ཚང་མ་རྒྱུག་པར་བཟོ་སྙིང་མ་ནུས་ཀྱི་གྲོགས་དཀར་པོ་རྒྱུ་ཆེ་དྲག་གོང་གི་ཚེ་བཟོ་ཞོར་གྱིས། ད་སྐུ་འདྲ་དེ་རིང་ནང་ཕུལ་ཚར་ས་མ་ནས་ལམ་སང་ཕུལ་རྒྱ་ནག་འགྲོ་འདུག་ནས། ས་འགོ་དེ་ཐོང་ཉེ་བ་གི་ཕུལ་ཚར་སྤེལ་བའི་ཐོག་ལྟ་ཞོག་གི་དེ་ཁྱེད་རྣམ་པ་ཚོ་ཞོག་གི་བསམ་ཚུལ་ཐམས་ཅད་འགོག་པ་ཞབས་ཀྱི་ན་ཁ་པར་འདྲ་བཞག་ཡོད་དེ་ན་སྐད་འཕྲིན་འདྲ་བཟོ་རོགས་གྱིས། ད་སྐུ་འདྲ་དགོན་པ་ནས་ཞོག་གི་དེ་ཕྱི་བཙན་ཁྱེད་རྣམ་པ་ཚོ་གི་ཡིད་ཆེས་ཆེས་ཐུབ་རེད། དེ་ཡང་གི་ལྷག་པར་གཅིག་དེ་སྔ་ཞོག་ཚ་ཚིག་རེད། ཡིད་སོགས་རིགས་ས་འགོ་ནོར་ཞུ་ཚིག་རེད། ཚང་མ་ཤེའུ་དགེ་དང་གསུམ་པོ་ཀུན་རང་མཉམ་དུ་ཐུབ་རྒྱུ་གོ་བསམ་པའི་སྔོན་མ་ལ་རྒྱབ་ཡོད། རྣམ་པ་ལྷན་རྒྱས་ཚོ་ཁ་ཙམ་མ་ཡིན་པ་དེ་བླ་མ་རྣམ་པ་ལ་དོན་འགྲུབ་ཞུ་ཡོད། ཚེ་རིང་ལོ་བརྒྱ། བླ་མ་དཀོན་མཆོག་གུ་རུ་རིན་པོ་ཆེ། མཁྱེན་པ་ཚེ་ལྷ། རྣམ་གསུམ་ལྷ་ཚོགས་ལ། ཕྱག་མཆོད་གསོལ་འདེབས་ཡན་ལག་བདུན་པ། བླ་མ་དཀོན་མཆོག་གུ་རུ་རིན་པོ་ཆེ། མཁྱེན་པ་ཚེ་ལྷ། རྣམ་གསུམ་ལྷ་ཚོགས་ལ། ཕྱག་མཆོད་གསོལ་འདེབས་ཡན་ལག་བདུན་པ། རྣམ་པ་ལྷན་རྒྱས་ཁམས་བཟང་བཀྲ་ཤིས་བདེ་ལེགས། ཨོ་ད་དེ་རིང་ངེད་ཀྱི་གླིང་སྒོ་ཟི་དགོན་པ་ནང་དུ་དེ་ནས་སྐུ་འདྲ་ཨ་ཡོ་ཡི་དེ་འདྲ་འུབ་ཙབ་འདུག་ལྷན་རྒྱས་ཚོ། དེ་ནས་ད་ཁྱེད་རྣམ་པ་ཚོ་གི་བརྙན་དེ་རིག་ཚིག་ཚང་མ་ཕར་ཚུར་རྒྱུག་གོ་བས་ཀྱི་དེ་སྙིང་མེད་གནས་ཀྱི་གྲོགས་དཀར་པོ་རྒྱབ་ཀྱི་དེ་འོང་ནས་མ་ཆོག་མ་བདེ་ཚོ་གུས་པ་གི་རེ་བ་ཞིག་དེ་འདྲ་འུ་ཞུ་ལ། ད་དེ་སྔ་གོང་དུ་གློག་བརྙན་མང་པོ་ཅིག་བཞག་འོ་ལེ་རེད། ད་རྗེས་སུ་རྗེས་སུ་དགའ་འགྲོ་ཞིག་དེ་འགྲོ་ཐུབ་ཞུ་མི་ད་བསམ་བསམ་འདྲ་དེ་འདྲ་རེད། ད་དེ་དེ་བས་ཅན་དུ་ཚང་མ་ཡོང་མ་གི་རྒྱུག་གོར་ཅན་གནང་རོགས་གྱིས། ཚེ་རིང་གི་ཚོ་ད་ཁྱེད་རྣམ་པ་ཚོ། ཨོ་རྒྱན་ནང་ཞོག་ས་མི་དེ་དག་མགྱོགས་མྱུར་དུ་ཁྱེད་རྣམ་པ་ཚོ་དེ་འདྲ་འབྲེལ་བ་བས་རོགས་གྱིས། དེ་རིང་ངའི་སྐུ་ད་ཕི་རྒྱ་ནག་འགྲོ་ཞུ། དེ་ནས་ཐུང་ཐུང་ཐག་ཐག་ཕི་ཡི་ཐོབ་བསམ་ལས་རེ་བ་དེ་འགྲོ་རྒྱུ་ཞུ། སྐྱིད་མོ་དགའ་མོ་འོང་རྒྱུ་ཚོ་བ་ཡོང་ཚོ། དེ་ནས་ཁྱེད་རྣམ་པ་ཚོ་ད་རྒྱུན་ནོར་ཞོག་དགོས་ཡི་ཅི་ཐུབ་ས་ད་བསམ་ས་ཁྱེད་རྣམ་པ་ཚོ་དེ་འགྲོ་རེད། དེ་ནས་དེ་ནས་ཨོ་ད། དེ་ཁྱེད་རྣམ་པ་ཚོ་མགྱོགས་མྱུར་དུ་ད་མགོ་པག་ཨོ་མགོ་པག་ཞབས་དེ་ན་ཁ་པར་ཨ་འདྲ་བརྒྱབ་ཡོད། དེ་གི་ཐོག་ལ་སྐད་འཕྲིན་འདྲ་དེ་འགྲོ་བས་རོགས་ཅི་ཚང་མ་ཚེ་རིང་ལོ་བརྒྱ་བཀྲ་ཤིས་བདེ་ལེགས། འོ་རྣམ་པ་ལྷན་རྒྱས་ཚོ་ད་དང་པོ་བརྙན་དེ་ཕར་ཚུར་བསྒྱུར་བཀོད་བྱེད་དུ་ཡ། ཉི་མ་བརྒྱབ་ཉི་མ་ཉི་མ་རྒྱ་མ་ཡིན། འོ་ཡ། ད། དོན་དག་གལ་ཆེན་ནང་དོན་ཆེན་དོ་དགོང་ཆུ་ཚོད་དགོང་མོ། དོ་དགོང་དགོང་མོ་ཆུ་ཚོད་5་བ་ཐོག་རྡོ་རྗེ་ཟླ་བའི་ནང་ཐད་གཏོང་བའི་ལས་རེད།直播བའི་ལས་རེད། འོ་ཡ་དེ་ཚར་དུས་འདིར་ཁྱེད་རྣམ་པ་ཚོ་འདི་ན་ཕེབས་ཤོག་ང་ཚོ་མཉམ་དུ་དེ་ནས་རླངས་འཁོར་ཉོ་ཡི་འགྲོ། འོ་ཡ་ང་གི་རླངས་འཁོར་འདི་འདི་ད་འདི་འདི་ད་འདི་འདི་ད་ཨེ་ནི་ཏོ་ཀོང་ན་ཧྥང་ཤང་ཕེ་ཨོ་ཁྱེད་རྫོགས་ནི་ཞིག་དང་རྫོགས་ཨ། ཨོ། དེ་ཡི་ཁྱེད་རྣམ་པ་ཚོ་དུས་ལྟར་དུ་ང་གི་ཐད་གཏོང་ནང་ལ་ཚང་མ་ཡོང་མ་ཕེབས་ཤོག་ང་ཚོ་མཉམ་དུ་དོ་དགོང་100%གི་རླངས་འཁོར་ཉོ་ཡི་འགྲོ། ཨོ་ཡ་རླངས་འཁོར་ཉོ། དེ་ནས་ཁྱེད་རྣམ་པ་ཚོ་རྐྱེན་ནི་ཤོག་བསམ་མི་ཐུབ་ད་གི་མགྱོགས་མྱུར་དུ་དེ་ནས་རྡོ་རྗེ་གི་སྐད་འཕྲིན་འདྲ་བ་ཅི་འདི་བཙན་མི་གཉིས་ཉི་མར་རྒྱབ་ཕར་ཚུར་རྒྱུག་གི་རྒྱུག་པ་ཚོ་གཅིག་གི་རྫོགས་མ་གི་རྫོགས་གི་མ་དེ་ཕོ་ཤ་ཅི་དེ་ཨོ། ཨོ། རྒྱུག་པ་ཚོ་གཅིག་གི་རྫོགས་མ་གི་རྫོགས་གི་མ་དེ་ཕོ་ཤ་ཅི་དེ་ཨོ། ཨོ། ཨོ་རྣམ་པ་ལྷན་རྒྱས་ཚོ་ཁམས་བཟང་བཀྲ་ཤིས་བདེ་ལེགས། ད་ཆ་འདུག་ཐུབ། རེད་རེད་དགོས་ད། ཨོ་ཨ་ཁྱེད་རྣམ་པ་ཚོ་ཞའོ་ས་མི་ཚང་མ་ཡོང་མ་ཚང་མ་ང་ནོ་མ་ཚང་མ་ཡོང་མ་ད་བྲེལ་ཡ་བྱེད་ཤོག་འདི་ནི་ཨེ་མ་རེད། ཁྱིམ་ཇོ་གོང་ཇོ་བྱེད་ཤོག་ཁྱིམ་ཇོ་གོང་ཇོ་བའི་ད་ངེད་གཉིས་ཀྱི་ཕི་དེ་ལྟ་ལ་ཁྱེད་རྣམ་པ་ཚོ་དེ་སྔ་ད་ངེད་ཚོ་ཆུ་ཐབ་སྐྱོ་ཉོ་ཚར་ལ་མི་རེད་པ། རེད་རེད། ཆུ་ཐབ་སྐྱོ་ཉོ་ཚར་རེད། ཆུ་ཐབ་སྐྱོ་དགའ་དྲ་གྲུར་ཉོ་ཚར་ལ་ད་རླངས་འཁོར་ཉོ་འགྲོ་འདུག་ཤོག་རླངས་འཁོར་པར་དུ་འདི་རེད། ཨ་དང་པོ་པར་དུ་འུ་ཚོ་ད་ད་སར་སམ་དང་པོ་པོ་བའི་འདུག་ཤོག་དེ་ཨ་དེ་རེད་ཨ། ཨོ་ཤ་རེད། ད་ཨ་རེད་ན་ད་ཁ་ཚོ་ཉོ་ཉོ་ཉོ་ཡོད། ཨོ་ཡ། ཨ་དེ་ཙ་རེད། ཨ་ཙ་འདི་རེད། ཨོ་ཁྱེད་རྣམ་པ་བློ་ཁོ་ལེ་རོགས། ཨོ་ཁྱེད་རྣམ་པ་ཚོ་ང་ཁ་ཚོ་ངའི་ཕ་གཉིས་ཐད་གཏོང་བའི་དེ་ཁྱེད་རྣམ་པ་ཚོ་ལ་བ་ཨེ་ཡོད་ལ་འུ་བཟེ་ལེ་མི་རེད། ཨ་ཁྱེད་དེ་ཚོ་བས་ས་ཐོག་མ་ཡིན་དེ། ཨོ་ཙ་འདི་རེད། ཨ་མོ་མེ་ལོ་སོ། ཨོ་ཡ་ཤ་རྒྱུ་མ། ཨོ་ཡ་ད་སྒོར་མོ་191་འདི་ནི་ཁྱེད་རྣམ་པ་ཚོ་ཨང་དང་པོ་པར་དུ་ད་འདི་ལུགས་པའི་མི་རབས་ཡོད་དུ་ད་རོགས་ད་རླངས་འཁོར་བདུན་ཉོ་རྒྱུ་རེད་རོགས་ཡ། རེད་རེད། རླངས་འཁོར་བདུན། བིང་གོ་ཧྲི་ཅི་དུ་ནི་དེ་འདྲ་སྐྱོ། འདི་ནི་མི་མགོ་སོན་ཚོད་ས་ག་ཐེམ་ཡོད་ལེ། ད་དུ་ཅི་ཤོག་ཤོག་ཉོ་ཟེར་ད་ངོ་མ་ལས་ཀ་ཐུང་བཟོ་ཞོག་ལེ། ཚང་མ་ཡོང་མ་ཐུབ་འཇོག་ཤོག་ཨ། ད་དེ་རིང་རིང་མི་ད་སང་ཉིན་རིང་མི་ད་རྫོགས་མ་འདོད་མི་ཕོ་ཤ་རེད་ས་ད་རེད། ད་འཇོག་ཤོག་ཨ་འདི། ཨོ་ཡ་དེ་ཚེ་རེད་ད་འགྲོ་ལེ། ད་ཚེ་རེད། སྐབས། ཐེབས་ཤིང་མ་འདུག་ཁོ། ད་ཉི་མ་འདུག་ཁོ་རི་ཡོད། མགོ་ས་ཁོ་མོ་ཅོ་ཆེ་བ་འདུག་སེམས་ཙང་མེ་རེད། ཨ། འབྲུ་སྐྱེ་དྲག་དགོས་རོགས་ད་འདི་ཡི་ལས་དགོས་ལེ། ན་ཚ་ཚ་རྫོ། མེ་ཨ་ན་ག་རེ་ག་ཤི་ལ་ག་རེ་འདི་མ་ཡིན་མི་ད། ཅི་ཤི་ལ་ག་དོན་ར་འདྲ་ཙམ་དུ་ཤོག་ད། ཨི་ཕེ་ཁྱེད་རང་ཐུང་མི་བྲོས་བའི་འདུག་མདའ་ལོར་བི་མང་གི། ཚོ་འདྲེ་གི་ཚོར་མདའ་ལོར་བི་མང་གི། ཁོང་ཨ་ནུ་ག་རེ་མ་ རོ་ས་གི་ཅི་དང་གི་ཕ་ཉེ་དུ་མི་བའི་འདི། ཚེ་སོང་སོང་ཅི་ཅོ་མ་ཡི་གི། དགྲ་ལྷ་དཀར་པོ་གཞན་ཕན་ཉི་འོད། ཁོང་འཛོམས་པ་ལ་ཁོ་གི་གུ་ཟླ་གཅིག་གི་ཁོ་གི་གུ་གཉིས་བ་དུ་པོ་ཆེ་མི་ང་། གོ་ཡི། ཁྱེད་ཚོ་ཟེར། ཁྱེད་མེད་མཉམ་ཆོ་བའི་འདོག་ཡོད་དུ་ག་རེ་ག་ཕེ་གཉིས་འདི་ཚོ་གཉིས་མི་འཇུག་ང་ཁ་རུ་གཉིས་འདི་ཚོ། ད་འོང་ཆ་ཅི་མི་བཙོང་དུ་ཆོག་ཆུན་ཆོག་མ་ཡི་ད། ཁྱེད། ད་ཕེ་ལེ་གུ་ད་ཨེ་ཕེ་ལེ་ཡ་ལེ། ནམ་ཤི་མ། རོགས་རོགས་བྱེད། ཁོང་ཚོ་མི་འདག་ལོ་ལ་ཆིབས་བཞི་མང་གི་པ། ཡོ། ཨོ། སུ་འདྲེ་ཟོར་འདག་ལོ་ལ་བཞི་མང་གི། ནི་ཁོང་གི་དེ་འདྲ་ཅི་བསམ་ཤོག་ཁོང་གི་དེ་འདྲ་འུ་འདུག་ཕ་ངོ་ཚོ་ལྟ་བུའི་ངའི་གི་འདི་ལན་རེ་བའི་འདུག་ཅེ། མེ་ར་ཡི་ས་ནི་འདི་མེ་ཁ་རང་འདོག་ཡོད་ས་ནི། ཚོ་ཅི། སྨྱོན་ཆུང་གི་འདོག་ཡོད་དུ་ངོ་མི་ཁོག་གི་འཇིགས་སྐུལ་བས་ཤུགས་ཆེ་ཡོད། འདི་གོ་དོག་ཆི་གི་ཁོ་གི་སུ་ཐུ་ཐུ་པོ། ཕ་བསམ་རྒྱུ་སྙིང་རྗེ་བའི་ཁྱོ་ཕོར་གུ་མི་ནི་དེ། ཚེ་གོ་རོང་འདྲ་བརྩེ་དུང་། ཁྱེད་སུ་སུ་ཁྱེད་གོ་ཚེ་ཚེ་སུ། སུ་ཚུ་དེ། ཤི་མ་ཁར། སུ་ཚུ་ད་རེ། ཤི་མ་ངས་ཁྱོད་ཁྱེད་བཟོ་ཉེས་མེད་ཤོག་ཁོ་དེ། ཨེ་ཁོ། ཨེ་རུ། ཁྱོད་ན་ན་ཐ་ཐ་དགོས་རྒྱུ། ཤི་རུ་ད་རེ་ཁྱོད་ཚོ་ཚུ་ཆེ་ཅོ་མ། ཨེ་རེ་སུ་དེ། མི་དེ་ཁྱེད་ཅོ་རུ་ཁྱེད་བའི་དེ་ལུ་རེ་ཁ། མི་དེ་ཆེ་མི་དེ་ཨེ་དོ་སུ་ཆེ་མི་དགོས་ཨེ། ལ་ང་ལུ་དེ། ཁྱོད་ན་ན་ཐ་ཐ་དགོས་རྒྱུ། པེ་ཏུ་དེ། ཁྱེད་རི་ས་ཚུ་ཙེ་ཡོང་སུ་དེ་ཆེ་ཨེ་རུ། ཁྱོད་ཚོ་ལ་ས། ས་ངོ་མ་རྩ་འདོང་ཆུང་མི་ཐུག་ག་རིབ་ཅིག་ད་ལྟ་འོང་གི། འབོ་གམ་དེ་ས་ཆ་ཆེ་བ་རེད་མི་བསམ་འདུག་ཤི་དེ་ཁྱེད་རྫོང་དུ་འབྱོར་དེ་ངས་ཁྱོད་རྫོང་དུ་སོང་ད་བསམ། པེ་ཡི་རོགས་ཀྱེ། ཀྱེ་མ་ད་དེ། དེ་ད་ཅི། ཡི་བྲག་གོལ། ད་ཁྱེད་ཅུང་ཁོ་མ་འོ་མ་འདུག་རྒྱ་དང་མ་བས་ཁྱེད་ཅུང་ཁོ་འགྲོ། ཕ་མིན་འགྲོ་ཁོ་ད་རེད། རེབ་གོང་དུ་ཅན་ད་ད་རེད། མགོ་རེ་ཆེ་མི་ད་ཆེ། མགོ་རེ་ཆེ་མི་ད། ཨོ་ས་ཚ་གོ་བྲེ་འདུ་ལེ་མི་འདུག་ཡིན་མི་ད་བྲེ་འདུ་ཚེ་ནི་དེ་ཅིས་མི་ད། ཁྱེད་ནི་བྱུང་ང་དེ་ཡི་ལུས་སུ་ད་བཟོ་སྲིད་ཐོག་གི་རེད་ད་འདྲ། བཟོ་སྲིད་ཐོག་གི་ས་ས་ཡོད་ཀྱི་མིང་འདྲ་ཆེ་ཚང་མ། བྲེ་དེ་ཨིན་འགྲོ་ས་ག་ནས་སུན་དགོས་ན་དེ་ནས་བྲེ་ད་འདའ་ཡོད་དེ་ན་འབའ་ཡི་གཉིས་རེད། ཁོ་རེ། ཁྲམ་ཐོག་མི་ཐོག་ཞིག་མེད་ན་དངོས་སུ་རེད་ཚོད་ད་ཤོག་ཏུ་རྒྱུ་མི་སྲིད། ཁྲ་བྱས་སུ་འབོག་གི་འཇམ་འགྲོ་ལ་ཁྱེད་ཐོག་གི་རེད། ཨོ་དེ་དྲག་རེད་ཟན་ཐག་རེད། འབུར་འབུར་སུབ་དེ་གཉིས་ཀྱང་མ། ལོ་པོ་ལི་སྡུག་མོ་རེད་ཁྲ་ང་ཁྲམ་ཐོག་གི་མ། ས་པེ་རི་སོ་སི་བྱས་སུ་འཇམ་འགྲོ་བྱས་སུ་འཇམ་དུ་དེ་དུས་དེ། ཨེ། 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 མདོ་ལོར་ཅི་བཟོས་ད། ཅི་ཤ་མ་ཁོ་དགོས་ལེ་འདྲ་ངུ་བི། ད་འདི་ཅི་འགྲུབ་འདྲ་ཡོད་རེད། ཁམས་བཟང་བེར་རྡོ་རྗེ། ཁམས་བཟང་ཁམས་བཟང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་ཁྱོད་དེ་རིང་ཁམས་སྡེ་དགེ་གི་ས་ཕྱོགས་ཡར་ཀླུང་ས་ཆ་འདི་ནས་འདི་ན་ལ་ཁྱོད་ཡོང་ཟིག་གི་ཚོར་སྣང་ཅི་འདྲ་འགའ། དཔེ་མི་སྲིད་པ་ཚོར་སྣང་ཡག་པོ་འདྲ་མོ་འདུག་ཡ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 ། དེ་ནས་ཁྱོད་ད་ལྟ་འདི་ནས་ཞང་ག་ཅི་ཕེབས་ཆགས་ཡང་ཚོང་ལས་ཅི་ལས་བཞག་ཡ། ད་ང་ད་ལྟ་ད་འདི་གི་ཟངས་གི་དཔེ་ཆ་ཡིན། ཨོ་འདི། ད་རླངས་འཁོར་བཅོ་ལ་རེད། ཨོ་རེད། ཟངས་གི་འདི་གི་ནང་ལ་རླངས་འཁོར་ཡ་གཡང་གི་རྟགས་ཅན། ཨོ་གཡང་གི་རྟགས་ཅན། དེ་སྐོར་17པ་བཅོ། འཕྲུལ་རྟ་བཅོ། ཡ། འདི་ནི་མི་མགོ་30ཐམ་པ་ལ་ཟ་ག་འཐེན་རྒྱུ་ཡོད་པ་དེ་འདྲ་ཞིག་རེད་གི། དེ་ནས་མི་རེ་རེ་སྒོར་མོ་198ཚེ་རུ་རྒྱུ། ཡ་ཡ་ཡ་ཡ། ཡ་ཡ་ཁམས་བཟང་བཀྲ་ཤིས་བདེ་ལེགས། དེ་ནས་ཤུག་པོ་ཡག་གི་རྒྱན་ཟེར་རེད་ད། ཡ། ང་མ་ཧ་ལས་པ་ཡག་པོ་རེད་ཨ། ཡ། བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ལྷན་རྒྱས་ཁམས་བཟང་བཀྲ་ཤིས་བདེ་ལེགས། ང་འདྲ་ཡིན་ན་དེ་ནས་རྫོང་བཀའ་ཁྲན་ཡང་། དེ་ནས་ཁོང་འདྲ་ཡིན་ག་ཅི་ད་བེར་རྡོ་རྗེ་རེད། དེ་ནས་ཡིན་དུས་ཁོང་གི་ད་ལྟ་འདི་ནས་ཡིན་ངེས་འདི་ནས་དེ་ནས་ཞང་གི་ཡག་པོ་ཅིག་སྤེལ་ཟིན་ག་ཨ། ཞང་གི་ཡག་པོ་ཅིག་ཁོང་སྤེལ་ཟིན་ག་ཅི་ན་དེ་ནས་ད་ལྟ་བར་ག་སྒོར་མོ་199ཡར་སྣེ་ཚར་དུས་དེ་ནས་དབང་གོ་ཅི། འཕྲུལ་རྟ་ཅི། ཀ་ཤི་17པ་ཅི། འདི་དངོས་གནས་དྲང་གནས་དེ་ནས་ད་ཅི། གཉའ་ལ་མགོ་གཡོག་མགོ་སྐོར་མ་ཡིན་པ། དངོས་གནས་དྲང་གནས་ཀྱི་ཁོང་གི་ཞང་གི་ཡག་པོ་ཅིག་སྤེལ་སྲོལ་ཡོད་ཀྱི་ད་ཁྱེད་རྣམ་པ་ཐམས་ཅད་ཀྱི་རང་རང་དང་རྒྱ་ཤ་དུས་རྟག་ཏུ་ཕེབས་པ་དགའ་སི་ཁྱེད་ཟེར་གྱི་པོ་ངས་འདི་ནས་ཁྱེད་རྣམ་པ་ཐམས་ཅད་ལ་ཁྱབ་བསྒྲགས་ལན་གཅིག་ཡ་ཨ། དེ་ཁོང་རྣམ་པ་གཉིས་ཡོད་ས་འདྲ་ཡིན་ན་གར་སྟེགས་ཆེན་པོ་ཨི་ཟི་ས་གནས་འདི་ན་རེད་ཨ། ཁྱེད་རྣམ་པ་ཐམས་ཅད་ཀྱི་ཉམས་སུ་ཡག་པོ་ལོངས་ཨ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།